བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཡུན་འདི་རྫོགས་ལ་ཉེ་བ་དང་བསྟུན་བྱས། དེ་རིང་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡང་། ཐེངས་འདིའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་མི་མང་གི་སྐུ་ཚབ་མཚོན་པའི་ཐོག་ནས་ཕྱག་ལས་ག་འདྲ་ཅིག་གནང་ཐུབ་ཡོད་པ་དང་། ད་ག་ནང་བཞིན་གྱི་ཁྲིམས་བཟོའི་ལས་དོན་གཙོས་པའི་སྤྱི་ཡོངས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ལོ་ལྔའི་ནང་ལ་ཡང་ལས་དོན་ག་འདྲ་ཅིག་བསྒྲུབས་ཡོད་པ་དེ་དང་འབྲེལ་བའི་སྐོར་ལ་ཡང་དེ་རིང་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་མཚོན་པའི་ཆེད་དུ་ཚོགས་དྲུང་ལས་ཁུངས་ནས་བཀོད་སྒྲིག་གནང་བའི་སྤྱི་འཐུས་རྣམ་པ་བཞི་བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་གི་ཡོད། སྤྱི་འཐུས་རྣམ་པ་དེ་བཞི་བོ་དེ་དང་པོ་དེ་ལ་ཡང་བོན་པོའི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བྱས། ད་ག་ནང་བཞིན་དབུས་གཙང་སྤྱི་འཐུས་ཀརྨ་ཡེ་ཤེས་ལགས། མདོ་སྟོད་ཀྱི་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། མདོ་སྨད་ཀྱི་སྤྱི་འཐུས་རྒྱ་རིགས་ཐར་ལགས། ཁོ་རང་ཚོ་བཞི་དེ་ལ་ཡང་མཉམ་ཞུགས་གནང་གི་ཡོད། རྣམ་པ་ཚོ་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། དང་པོ་དེ་ལ་ཡང་ད་སྤྱི་ཡོངས་ཀྱི་ད་རྣམ་པ་ཚོ་ལ་ཡང་དྲི་བ་འདི་ཞུ་གི་ཡིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་མི་མང་གི་ད་ཚབ་འདྲ་བོ་ཅིག་མཚོན་གྱི་ཡོད་དུས། ད་མི་མང་གི་མངོན་འདོད་སྒྲུབ་ཡ་དང་མི་མང་གི་ཚབ་མཚོན་པའི་ཐོག་ནས་ཨ་ནི་ཅིག་ལོ་ལྔའི་འདི་ནང་ལོགས་ལ་ཅིག་ལས་དོན་ཅིག་ག་འདྲ་ཅིག་བསྒྲུབས་པ་དེ་ལ་ཡང་ངོས་འཛིན་ཞུ་གི་ཡོད། སྤྱི་འཐུས་ཀརྨ་ཡེ་ཤེས་ལགས་གསུང་རོགས་གནང་། ད་རེས་དེ་ལས་རིམ་གསན་མཁན་ཚང་མ་ལ་ཐོག་མ་དེ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་སྤྱི་འཐུས་44བས་གྲུབ་པའི་ལྷན་ཚོགས་ཤིག་རེད། དེའི་གི་བཀོད་འདོམས་འདི་ཚོགས་གཙོ་གཉིས་ཀྱིས་དབུ་ཁྲིད་བྱས་སྤྱི་འཐུས་ཚོས་ཕྱག་ལས་གནང་དགོས་པ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གཙོ་བོ་འདི་ཨ་ནི་བོད་མི་མང་དང་བོད་མིའི་སྒྲིག་འཛུགས་བར་ལ་ཟམ་པ་ནང་བཞིན་བྱས་ལས་ཀ་བྱེད་དགོས། དེ་ག་ནང་བཞིན་གྱི་ཡོང་ཁུངས་ག་ནས་སླེབས་པ་ཡིན་ན་མཐའ་མ་འདི་སྤྱི་འཐུས་ཆགས་པའི་ཉིན་མོ་འདི་སྤྱི་མི་མཚན་ལྡན་བྱས་རྗེས་སྤྱི་པའི་གི་ལས་ཀ་སྒང་ལ་ཤུགས་རྒྱག་ཡ་འདི་གལ་ཆེ་ཤོས་ཆགས་བསྡད་པ་རེད། དེ་དང་ཕྱོགས་མཚུངས་པའི་གི་ཨ་ནི་གལ་ཆེ་གཅིག་ཨ་ནི་ཁྲིམས་བཟོ་ཐོག་ནས་སྟངས་འཛིན་བྱས། དེ་ག་ནང་བཞིན་འཛིན་སྐྱོང་ལ་སྟངས་འཛིན་བྱས། དེ་ག་ནང་བཞིན་གྱི་ཁྲིམས་ཀྱི་དབང་སྒྱུར་ཡིན་པ་སོང་ཙང་ཁྲིམས་ལ་དགོས་ངེས་ཀྱི་བསྒྱུར་བཅོས་དང་བསྐྱར་བཅོས་བྱེད་དགོས་ཡ་དེ་ག་དེ་བསྐྱར་བཅོས་བཏང་ཡ། དེ་དང་ཕྱོགས་མཚུངས་པའི་ནི་ང་ཚོ་བོད་པ་ཚང་མ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་སོང་ཙང་བོད་པའི་དཀའ་ངལ་ལྟེ་བ་དེ་ཆབ་སྲིད་དཀའ་ངལ་དུས་ཆབ་སྲིད་ཐོག་ལ་ཡང་བོད་ནང་ལོགས་མི་མང་རེད། བཙན་བྱོལ་བོད་མིའི་གི་སྣེ་ཁྲིད་ཐུབ་ཡས་ཀྱི་ལས་འགན་བྱེད་དགོས་ཡ། དེ་དང་ཕྱོགས་མཚུངས་པའི་གི་ཨ་ནི་ང་ཚོ་ཡང་ད་རྒྱ་གར་ལ་གནས་བཞུགས་རིང་ག་ལ་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་གི་བདེ་བ་སྡུག་བསྔལ་ལྟ་ཡས་འདི་གི་འཛིན་སྐྱོང་ལ་ཐུགས་འགན་ཡོད་རེད་དེ། སྤྱི་འཐུས་ལྷན་ཚོགས་ཀྱི་ཟམ་པ་བྱས་བྱས་ཨ་ནི་མི་མང་གི་དཀའ་ངལ་འཛིན་སྐྱོང་ལ་སྐྱེལ། འཛིན་སྐྱོང་གི་ལས་ཀ་བྱས་པ་དེ་མི་མང་མར་སྐྱེལ། དེ་འདྲས་ཀྱི་ལས་འགན་སྒྲུབ་དགོས་ཡས་འདི་ཆགས་བསྡད་དུས་འདས་པའི་ལོ་བཞི་ལ་ཕྱེད་ཀ་ད་ལྔ་མ་ཟིན་འདི་རིང་ག་ལ་ངས་ལས་དོན་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ལགས། ད་ལྟ་གོང་དུ་ཀརྨ་ཡེ་ཤེས་ལགས་གསུངས་པ་དེ་ཚོ་བསྐྱར་ཟློས་མ་དགོས་པ་བྱས་ནས། གནད་འགག་གཅིག་དེ་ང་ཚོ་ད་ལྟ་ཅིག་ང་ཚོའི་གི་སྤྱི་འཐུས་ཀྱི་གྲུབ་ཆ་འདིའི་ནང་ལ་ད་ཆོལ་ཁ་དང་ཆོས་ལུགས་དང་དེ་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གྲུབ་ཡོད་རེད། དེ་གྲུབ་ཆ་དེའི་ནང་ལ་གཙོ་བོ་ང་ཚོ་ནམ་རྒྱུན་ད་ཐ་སྙད་ཡོངས་གྲགས་ལ་ཚིག་བེད་སྤྱོད་བཏང་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་མཚོན་མཁན་ཟེར་དུས། ང་ཚོ་ད་ཕྱི་ལོགས་ལ་ཡོད་པའི་གི་བཙན་བྱོལ་བོད་མི་དང་བཙན་བྱོལ་གྱི་སྤྱི་ཚོགས་གཅིག་པུ་མ་ཡིན་པར་བོད་ནང་གི་གཞིས་ལུས་རྒྱ་ཆེའི་མང་ཚོགས་དེ་ཚོ་གི་མགྲིན་ཚབ་པ་དང་འགན་ཁུར་པ་བྱེད་དགོས་ཀྱི་ཡོད་དུས། ད་ལྟ་བོད་ནང་ལ་ཅིག་ཛ་དྲག་གནས་སྟངས་ཆགས་བསྡད་པ་དེ་ཚོ་གི་སྐོར་ལ་གཙོ་བོ་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ཆབ་སྲིད་ཀྱི་གནད་དོན་རང་ལུས་མེར་སྲེག་གནང་མཁན་རྣམ་པ་གིས་གཙོ་བོར་བྱས་པའི་གི་ཆབ་སྲིད་ཀྱི་གནད་དོན་དེ་ཚོ་ཐོག་ལ་ཡང་ང་ཚོ་སྐབས་15པའི་སྐབས་སུ་ད་ཅིག་རྒྱལ་སྤྱིའི་ཐོག་ལ་ཞུ་གཏུག་བྱེད་ཡ་རེད། རྒྱ་གར་གྱི་མངའ་སྡེ་ཁག་རེད། རྒྱ་གར་གྱི་དབུས་ཀྱི་གྲོས་ཚོགས་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་མིའི་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་མོ་ལྡི་ལི་ད་གཞུང་ཚབ་ཁག་དེ་ཚོ་ལ་ཞུ་གཏུག་བྱེད་ཡ་ལ་སོགས་པའི་གཙོས་པ་དེ་ཚོ་ཡང་ང་ཚོ་ཅིག་བོད་ཕྱི་ནང་གཉིས་ལ་ཡོད་པའི་གི་རྒྱ་ཆེའི་མང་ཚོགས་ཀྱི་སྐུ་ཚབ་བྱེད་ཡ་དེ་ཚོ་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་ནས་ཞུ་ཡ་ཡིན། སྤྱི་འཐུས་རྒྱ་རིགས་ཐར་ལགས་གསུངས་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ད་ད་ལྟ་གི་སྐབས་15ཡིན་ན་ད་ལོ་ལྔ་ད་ཕལ་ཆེར་ཚང་འགྲོ་ཡོད་ནས་སྐབས་དེ་འདྲ་ཅིག་ད་དེ་ལོ་ལྔ་ཟེར་ན་རེད། ལོ་བཞི་དང་ལྷག་ཅིག་གི་ད་དུས་ཡུན་གྱི་རིང་གང་ལ་མི་བཞི་བཅུ་ཞེ་གྲངས་ཅིག་གིས་ཨ་ནི་ཅིག་ད་བོད་ཀྱི་ཨ་ནི་ཅིག་ད་ག་སོ་ཁོ་གཉན་འཕྲང་དང་ཛ་དྲག་དང་ད་འདི་འདྲའི་གི་གནད་འགག་གི་ཆུ་ཚོད་ཅིག་གི་ནང་ལ་ཟེར་དགོས་ར། ད་ལྷག་པར་དུ་བོད་ནང་ནས་རང་ལུས་མེར་སྲེག་མང་པོ་བཏང་བ་རེད། ད་ག་ནང་བཞིན་གྱི་ད་ཅིག་བོད་ཕྱི་ནང་གཉིས་ཆ་ནས་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་ནས་ཕྱག་ལས་གནང་མཁན་མང་པོ་བྱུང་བ་རེད། འདི་ཅིག་ད་བོད་ཀྱི་འཐབ་རྩོད་འདི་རྣོ་ངར་ལྡན་པ་ཟེར་དགོས། ད་འདི་འདྲའི་གི་གནས་སྐབས་ཅིག་ད་འདི་ལོ་ཁ་ཤས་ཀྱི་ནང་དེ་འདི་འདྲ་བྱུང་ཡོད་རེད། དེ་ཡིན་ཙམ་པ་ད་སྤྱི་འཐུས་དེ་ཚོ་གི་ཨ་ནི་ཁོ་སྒྲུབ་ཐུབ་ཡ་དང་ཨ་ནི་དེ་ཚོ་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། གཅིག་དེ་མི་མང་གི་མངོན་འདོད་དེ་སྤྱི་འཐུས་མི་རེ་ངོ་རེའི་སྒང་ནས་འཚོལ་བསྡུ་བྱེད་ཐུབ་ཡ་ཟེར་དགོས་ར། ད་ཁོ་མི་མང་གི་འཐུས་མི་ཡིན་པའི་སོང་ཙང་ཨ་ནི་ཅིག་མི་མང་གི་མངོན་འདོད་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་ཙམ་པ་ཨ་ནི་ད་སྤྱི་འཐུས་མང་ཆེ་བ་ད་ཆ་ཚང་ཡོད་རེད། སོ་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 ལ་ཨ་ནི་མ་འདྲ་བ་གི་ཁོ་ཅིག་ནུས་པ་དང་འཇོན་ཐང་དང་ཨ་ནི་ཅིག་ཁོ་ཐབས་ལམ་ཅིག་དེ་འདྲའི་མང་པོ་ཅིག་ཡོད་པ་སོང་ཙང་དེ་སོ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 འི་ངོས་ནས་ མི་མང་ནང་ལ་ཟབ་ཞུགས་བྱེད་ཡ་རེད། མི་མང་གི་བསམ་ཚུལ་ཨ་ནི་བསྡུ་ལེན་བྱེད་ཡ་རེད། ད་ག་ནང་རྒྱལ་སྤྱིའི་གི་གནས་སྟངས་དང་བོད་ནང་གི་གནས་སྟངས་དང་འདི་ཚང་མ་ལོ་སོ་སོའི་མི་རེ་ངོ་རེ་གི་དེ་གི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཨ་ནི་མི་40་གྲངས་གི་རྣམ་དཔྱོད་དེ་ཕྱོགས་གཅིག་སྤུངས་ནས་ཟེར་དགོས་ར། ད་འདི་འདྲའི་སྒང་ནས་ཨ་ནི་ཅིག་ད་ང་ཚོ་ཅིག་ཁྲིམས་ཡིག་དེ་ཚོ་བསྐྱར་བཅོས་ཡིན་ན་རེད། ད་ལྷག་པར་དུ་ཡང་ཅིག་ང་ཚོ་བཙན་བྱོལ་བོད་ཀྱི་ད་བཙན་བྱོལ་བོད་གཞུང་ཟེར་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་རེད། ད་འདི་ལ་ཡང་ཁོ་འགྱུར་བ་ཡང་ཆེན་པོ་ཅིག་ཐེབས་ཚར་ཡོད་ར། དེ་ཡིན་ཙང་པ་དེ་གི་ཡང་ཅིག་རྒྱལ་གཞུང་རང་བཞིན་གྱི་ཡང་ཅིག་ཁྲིམས་སྒྲིག་གཞི་དེ་ཚོ་དུས་སུ་ཡང་ཁ་སྣོན་རྒྱག་དགོས་ས་ཨ་ནི་ཇེ་ས་གཏང་དགོས་ས་དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་གང་ཡག་ཡག་ཅིག་ཡག་པོ་བྱུང་སོང་ཟེར་ད་སོ་སོ་ཡིན་ན་འདི་འདྲའི་ཅིག་འདུག་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་ག་ཚོད་གོ་ད་ཅིག་རྒྱལ་སྤྱིའི་རང་བཞིན་གྱི་སྡིངས་ཆ་སྒང་ལ་སོང་བོད་ཀྱི་རྩ་དོན་གྱི་སྒང་ལ་ཨ་ནི་ཅིག་དཀའ་ལས་རྒྱག་ག་མི་མང་བོད་ནང་གི་དེ་ཚོ་གི་དཀའ་ལས་རྒྱབ་བྱེད་རྒྱུ་གི་དེ་གི་འབྲས་བུ་འདྲ་བོ་དེ་ཅིག་ཕྱི་ལོགས་ཐོན་ཐུབ་ཡ་གི་ཆེད་དུ་ཡིན་ལས་འགུལ་རབ་དང་རིམ་པ་དང་ཞིབ་ཚགས་བྱས་ན་མང་པོ་ཅིག་བྱས་ཡོད་རེད། དེ་རེད། ཨ་ནི་དེ་ཧ་ཅིག་ལ་ཁ་ནས་ད་ལྟ་བཤད་ཅིག་ལ་དཔེ་བཞག་ན་ད་ང་ཚོ་དམངས་གཙོ་གི་ད་རྒྱལ་ཁབ་ཅིག་ཡོད་མ་རེད། ཡིན་ནའང་ཁོ་དམངས་གཙོ་གི་གཞུང་ཅིག་ང་ཚོ་བཙུགས་ནས་ཨ་ནི་རྒྱལ་ཁབ་ཅིག་ཡོད་པ་ནང་བཞིན་གི་བྱས་ནས་ཨ་ནི་ཅིག་ག་ད་ང་ཚོ་དམངས་གཙོ་འདི་གཙོ་བོ་འདྲ་བོ་བྱས་ནས་ཁོ་ལམ་ཁ་དེ་དམངས་གཙོ་རང་བཞིན་རང་གི་ལམ་ཁ་ནས་འགྲོ་བ་དང་དེ་ཡང་ཅིག་རྒྱལ་ཁབ་ཡོད་རྒྱུ་གི་ཚད་ལྡན་རྒྱལ་ཁབ་ཅིག་རྒྱལ་སྤྱི་གི་ད་རྒྱལ་ཁབ་མང་པོ་ཅིག་གི་ནང་ནས་ཨ་ནི་དམངས་གཙོ་གི་ཁོ་ལམ་ལུགས་ད་འདྲ་མི་འདྲ་ཡོད་ར། ད་དེ་མ་འདྲ་བ་མང་པོ་ཡོད། ད་དེ་ནང་གི་ཅིག་གང་ཅིག་དུས་ས་མཐུན་ཕྱོགས་གི་ཅིག་གང་ཡག་ག་དྲག་ག་དེ་ཚོ་དེ་ཅིག་ད་དམངས་གཙོ་གི་འཕེལ་རིམ་འདྲ་བོ་དེ་ད་རྩ་བའི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། འདི་འདྲ་བྱས་ནས་ད་དུས་རིམ་ངེས་ཅན་ཅིག་བརྒྱུད་ནས་ད་ལོ་ངོ་མང་པོ་ཅིག་འགྲོ་ཡོད་རེད། ད་དེའི་གི་བརྒྱུད་རིམ་ནས་བཙན་བྱོལ་བོད་མིའི་མང་གཙོ་གི་བྱུང་རིམ་ཟེར་ནས་ད་དེ་འདྲའི་གི་དེབ་ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་ངོས་ནས་ལོ་རྒྱུས་ཀྱི་བྱུང་རིམ་དང་ཅིག་དངོས་བྱུང་གི་ཨ་ནི་ང་ཚོ་ཅིག་ཉི་མ་རེ་རེ་གི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་མཚོན་ཐུབ་ཡག་གི་ཨ་ནི་སྔོན་གྱི་ཡིག་ཆ་རྙིང་པ་དེ་འདྲའི་ད་གཙོ་བོ་དག་ལ་ཨ་ནི་གཞི་བཅོལ་ནས་བཙན་བྱོལ་བོད་ཀྱི་ཨ་ནི་དམངས་གཙོ་གི་འཕེལ་རིམ་གྱི་དེབ་སྟོད་ཆ་སྨད་ཆ་གཉིས་ཡོད་རེད། དེ་ཚོ་ཚང་མ་ཡང་ཅིག་ད་རེས་སྐབས་འདིའི་གི་ཅིག་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་མི་40་གྲངས་ཀྱི་ཁ་སང་ནུས་པ་གཅིག་བསྡུས་ཀྱི་སྒང་གི་ཡང་ཅིག་ཐོན་བྱ་རྒྱུ་འབྲས་བུ་ཅིག་རེད་བསམ་གྱི་འདུག་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་གསུང་རོགས་གནང་། ལགས་རེད། ད་ལྟ་ཤག་སྦྲེལ་རྣམ་པ་གསུངས་པ་ནང་བཞིན་རེད། སྤྱི་བཏང་ང་ཚོ་སྤྱི་འཐུས་ཀྱི་ལས་ཀ་གཙོ་བོ་དེ་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་རེད། ད་ང་རང་ཚོ་སྒྲོམ་གཞི་འདི་རེད། ད་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པ་ཙམ་མིན་པ་བྱས་ང་ཚོ་གི་འགན་དེ་བོད་ཕྱི་ནང་གཉིས་ཀ་འགན་འཁྱེར་དགོས་ཀྱི་རེད། དམིགས་བསལ་གྱི་ད་བོད་ནང་ལོགས་ཛ་དྲག་རེད། དེ་དང་བསྟུན་ནས་ང་ཚོ་གི་ལས་ཀ་བྱེད་དགོས་དཔེ་མི་སྲིད་མང་པོ་ཡོད་པ་རེད། ང་ཚོ་ད་ང་སྐབས་15་པའི་སྤྱི་འཐུས་རིང་ག་ལ་ང་ཚོ་གང་ལ་གང་འཚམ་བྱས་པ་ད་ང་རང་གི་མྱོང་ཚོར་ཐོག་ནས་ཞུ་བ་ཡིན་ན། ང་ཚོ་དེ་དམིགས་བསལ་ཚོགས་ཆེན་ཚོགས་ནས་ལྡི་ལི་ལ་བཀའ་སྤྱི་གཉིས་ཀྱི་ལས་འགུལ་ཆེན་པོ་དེ་འདྲ་སྤེལ་བ་རེད། ཨ་ནི་ཕྱི་ལོགས་ནས་རྒྱལ་ཁབ་ཁག་ལ་ཞུ་གཏུག་རིམ་པ་བྱས་ནས་ཕྱིན་པ་རེད། ད་དཔེར་ན་ངའི་སྒེར་ཐོག་ནས་ཞུ་བ་ཡིན་ན་ང་ཚོ་ཡུ་རོབ་ཁུལ་དེ་བ་ལ་རྒྱལ་ཁབ་དགུ་ཙམ་ཅིག་ནང་ཞུ་གཏུག་བྱེད་ག་ཕྱིན་པ་རེད། སྐབས་དེ་དུས་ད་ཁོ་སུ་ཐུག་ཡིན་ན་དཔོན་པོ་ཆེ་ཁག་ག་རེ་ཐུག་ཡིན་ན་ཚང་མ་ལ་དངོས་ཡོད་གནས་ཚུལ་ད་བོད་ནང་དཀའ་ངལ་བཙན་བྱོལ་ནང་གི་གནས་སྟངས་ཚང་མ་ཞུ་ཡས་རེད། ད་ག་ནང་བཞིན་ལྡི་ལི་གི་གཞུང་ཚབ་ཁག་ལ་ཞུ་གཏུག་བྱས་ཡས་རེད། ཨ་ནི་ང་རང་ཚོ་དེ་རྡ་རམ་ས་གཡས་གཡོན་དེ་བ་ལས་འགུལ་སྤེལ་ཡས་རེད། དེ་ཚོ་རིགས་དེ་གང་ཅི་ལས་འགན་ཁྲིམས་སྒྲིག་གཞི་བྱས། དེ་སྒང་ལ་འཛིན་སྐྱོང་གི་ཨ་ནི་འགྲོ་སོང་བཏང་ཡ་དང་གང་ཅི་ལས་དོན་སྟངས་འཛིན་བྱས་བྱས། དེའི་ཞོར་ལ་ཨ་ནི་ང་ཚོ་ལ་རྩ་དོན་རྩོད་མཁན་ཡིན་པ་སོང་ཙང་ཨ་ནི་ལས་འགུལ་རིམ་པ་སྤེལ་ཡ་བྱས། ཨ་ནི་གང་ཅི་གང་སྙོམས་སྙོམས་གང་ཐུབ་ཐུབ་ཅིག་ང་ཚོ་གིས་བྱས་པ་རེད། དེ་སྡོམ་བརྒྱབ་པ་ཡིན་ན་དེ་ངས་ཞུས་པ་ཡིན་ན་ང་ཚོ་གང་ལ་གང་འཚམ་ཅིག་ལས་ཀ་ཡག་པོ་བྱེད་ཐུབ་པའི་ཚོར་སྣང་དེ་ང་ལ་བྱུང་སོང་ཟེར་དེ་ཞུ་ཡིན་ལགས་རེད། དེ་ནས་སྤྱི་འཐུས་ཀརྨ་ཡེ་ཤེས་ལགས། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཅིག་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ད་ཅིག་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་སྡེ་ཚན་གསུམ་ཞིག་འདུག་བྱས་དབྱེ་བཞག་འདུག་ཆབ་སྲིད་ཀྱི་སྡེ་ཚན་རེད། ཨ་ནི་འཛིན་སྐྱོང་རྟོག་ཞིབ་ཀྱི་སྡེ་ཚན་རེད། རྒྱུན་གྲོན་གྱི་སྡེ་ཚན་ཞེས་བྱས་འདུག་སྡེ་ཚན་གསུམ་འདུག་ཅེས་དབྱེ་བཞག་འདུག་སྡེ་ཚན་གསུམ་འདི་གི་ད་ཅིག་ངོ་སྤྲོད་དང་འདི་གི་ཕྱག་ལས་གནང་སྟངས་དང་འདི་གི་ཕྱག་ལས་གཙོ་བོ་འདི་ག་རེ་གནང་གི་ཡོད་མེད་འདི་སྐོར་ལ་ཡ་ད་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་སྤྱི་འཐུས་ལྷན་ཚོགས་ད་སྤྱི་འཐུས་44་ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་ཚོགས་ཡ་བྱས། ཚོགས་འདུ་མ་ཚོགས་པའི་སྐབས་སུ་སྤྱི་འཐུས་རྣམ་པ་ཚོ་སྐུ་ཚབ་དེ་རྒྱུན་ལས་ལ་རྒྱུན་ལས་ཀྱི་བཀོད་འདོམས་དེ་ཚོགས་གཙོ་རྣམ་པ་གཉིས་བྱས། དེའི་ནང་ལོགས་ལ་རྒྱུན་ལས་མི་11་འདི་ཡོང་ཁུངས་འདི་ཆོས་ལུགས་རེ་ནས་ཆོས་བརྒྱུད་ནས་གཅིག་གཅིག་བྱས་ནས་ལྔ་བྱས། འདི་སྒང་ལ་ཆོལ་ཁ་རེ་ནས་གཉིས་གཉིས་བྱས་མི་11་ཡོད་རེད། འདི་ནང་ལོགས་ནས་ཨ་ནི་ང་ཚོ་ཆབ་སྲིད་སྡེ་ཚན་ལ་ནི་ང་ཚོ་སྤྱི་འཐུས་ལྔ་བྱས་ཡོད་རེད། ཆབ་སྲིད་སྡེ་ཚན་ལས་ཀ་གཙོ་བོ་འདི་ག་རེ་ཟེར་ན། སྤྱི་ཡོངས་ནས་བོད་ནང་གི་ཆབ་སྲིད་གནས་སྟངས་དང་འགྱུར་འགྲོས་དང་རྒྱ་ནག་གི་སྲིད་བྱུས་དང་དྲག་གནོན་འདི་ག་དེ་ཨ་ནི་ཉམས་ཞིབ་བྱས། ཉམས་ཞིབ་བྱས་ནས་འདི་ཆབ་སྲིད་སྡེ་ཚན་སྐུ་ཚབ་ཀྱི་ངོས་ནས་ཨ་ནི་རྒྱུན་ལས་ནང་ནས་སྙན་སེང་ཞུས་ནས་འདི་ལ་དཔག་པའི་ལས་ཀ་བྱས་བྱས། དེ་ག་ནང་བཞིན་རྒྱལ་སྤྱིའི་ནང་ཆབ་སྲིད་གནས་བབ་རེད། དེ་ག་ནང་རྒྱལ་སྤྱིའི་ནང་ག་འདྲས་བྱེད་དགོས་ལས་འགུལ་འདི་འདྲས་ཀྱི་འཆར་གཞི་བཏིང་ནས་ཚང་མ་མཐའ་མ་རྒྱུན་ལས་སྙན་སེང་ཞུ། རྒྱུན་ལས་ཐག་བཅད་པའི་ཐོག་ནས་སྤྱི་འཐུས་བཞུགས་མོལ་ཚོགས་འདུ་ཚུགས་བྱས་ལས་འགུལ་སྤེལ་ཡག་གི་རྣམ་གྲངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཆབ་སྲིད་ཀྱི་ལས་འགན་གཙོ་བོ་འདི་ཆགས་བསྡད་པ་རེད། དེ་ཙམ་མ་ཟད། འཛིན་སྐྱོང་སྟོབས་ཤུགས་སྡེ་ཚན་གྱི་ནང་ལ་སྤྱི་འཐུས་རྣམ་པ་གཉིས་ཅིག་ཡོད་རེད། འདིའི་ལས་འགན་གཙོ་བོ་དེ་ད་དུས་རྒྱུན་དུ་རྒྱུན་ལས་ཀྱི་ཚབ་བྱས་བྱས་འཛིན་སྐྱོང་དང་འབྲེལ་བའི་ལས་དོན་ག་རེ་བྱེད་དགོས་ཀྱི་འདུག་སྐབས་སྐབས་ལ་ས་གནས་གཞིས་ཆགས་ཁག་ནས་སྙན་ཐོ་རྒྱ་ཆེན་པོ་དེ་འདྲ་འབྱོར་ན། འཛིན་སྐྱོང་སྟོབས་ཤུགས་སྡེ་ཚན་དེ་འཛིན་སྐྱོང་གི་ཐོག་ནས་ཉམས་ཞིབ་བྱས། འདིའི་སྙན་ཐོ་འདི་རྒྱུན་ལས་སྤུངས་བྱས་རྒྱུན་ལས་ཀྱི་མཐའ་མ་ཨ་ནི་ག་རེ་གནང་དགོས་ཀྱི་འདུག་བཀའ་ཤག་ལ་ག་འདྲ་ཞུ་དགོས་ཀྱི་འདུག་ལྷན་ཁང་ལ་ག་འདྲ་བཀའ་དྲུང་གི་བརྒྱུད་ནས་ཨ་ནི་ལྷན་ཁང་ལ་འབྲེལ་ཡོད་གསུང་དགོས་ཡ་ཚང་མ་གསུངས་བྱས་འཛིན་སྐྱོང་སྒང་ལ་སྟངས་འཛིན་བྱས་ཏེ་འདུག་བྱེད་བསྡད་ཀྱི་ཡོད་རེད། རྒྱུན་འབྲེལ་སྡེ་ཚན་གྱི་ལས་འགན་གཙོ་བོ་འདི་ག་རེ་ཟེར་ན། ད་རང་བདེན་ཚོགས་ཆུང་དང་ས་གནས་འཐུས་ཚོགས་ཁག་ལ་རྒྱུན་དུ་འབྲེལ་བ་བྱས་དེ་རེད། འདི་འབྲེལ་བ་བྱས་དང་འདིའི་རང་བདེན་ཚོགས་ཆུང་གི་ལས་འགན་གཙོ་བོ་འདི་སྔོན་མ་ཡིན་ན་ཆབ་སྲིད་ཤུགས་ཆེན་པོ། ཕྱིས་སུ་ད་ཆབ་སྲིད་ལས་འགུལ་མཉམ་དུ་ད་དཔལ་འབྱོར་འདུ་འགོད་དང་དེབ་ལྗང་ཁུ་གི་བརྒྱུད་ནས་དཔྱ་དངུལ་བསྡུ་ཡ་གི་ལས་འགན་ཆེ་ཤོས་ཡིན་སོང་ཙང་། དེའི་བརྒྱུད་ནས་ཨ་ནི་དཔལ་འབྱོར་ལས་ཁུངས་དང་རྒྱུན་འབྲེལ་སྡེ་ཚན་རྒྱུན་དུ་འབྲེལ་ཕར་ཚུར་བཀའ་མོལ་གནང་བྱས། ཨ་ནི་དེ་འདྲའི་སྒང་ལས་དོན་ཚགས་ཚུད་བཏང་ཡ་དང་། རང་བདེན་ཚོགས་ཆུང་ཚོགས་མི་རྣམས་ཟབ་སྦྱོང་སྤྲད་ཡ་དང་། ས་གནས་འཐུས་ཚོགས་ཀྱི་ལས་འགན་ལ་ཞིབ་འཇུག་བྱས། འདི་གའི་འབྲེལ་བ་གནང་བྱས་བྱས་ད་གཙོ་བོ་འདི་སྡེ་ཚན་གསུམ་གྱི་ལས་འགན་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གཙོ་བོ་གཅིག་དེ་ད་ཁྲིམས་དང་སྒྲིག་གཞི་གཏན་འབེབས་གནང་ཡ་འདི་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་འདས་པའི་ད་ཅིག་ལོ་ལྔ་མ་ཟིན་ཙམ་འདིའི་ནང་ལོགས་ལ་ཅིག་ཁྲིམས་བཟོའི་ལས་དོན་དང་འབྲེལ་བའི་གི་ཨ་ནི་ལས་དོན་གལ་ཆེ་བ་ཅིག་ད་ག་རེ་ག་རེ་བསྒྲུབས་ཡོད་རེད། འདིའི་སྐོར་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་། ལགས། ད་འདི་སྤྱིར་བཏང་ང་ཚོ་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཡིན་པ་དང་། 1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བྱས་པ་ནས་བཟུང་སྟེ་ད་ཁྲིམས་བཟོ་ལྷན་ཚོགས་དངོས་སུ་ཆགས། ཨ་ནི་དེའི་གཞུག་ལ་བཅའ་ཁྲིམས་རིན་པོ་ཆེ་གི་རྗེས་འབྲེལ་ཁྲིམས་དང་སྒྲིག་གཞི་ད་30མ་ཟིན་ཙམ་ཅིག་ཡོད་རེད། དེ་གའི་ཆ་ཚང་ཅིག་ད་རིམ་པ་བཞིན་དུ་བཟོས་བསྐྱར་བཅོས་དགོས་ཡ་དེ་གནང་བ་རེད། ཡིན་ན་ང་ཚོ་སྐབས་15པའི་གནས་སྟངས་འདི་ལ་ད་ག་རེ་ཆགས་ཡོད་ཟེར་ན། སྐབས་15པ་ཐོག་མར་གྲོས་ཚོགས་ཚོགས་དུས་དང་པོ་ཚུགས་ཡོང་དུས་དེ་ལ་གནད་འགག་ཆེ་ཤོས་འདྲ་བོ་དེ་དེའི་སྔོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཡོངས་རྫོགས་དེ་མར་ད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ཡོད་པའི་གནས་སྟངས་དེ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་བསྐྱར་བཅོས་ཐེངས་25པའི་གནས་སྟངས་དེ་ཆགས་བསྡད་དུས། དེ་དང་རྗེས་འབྲེལ་ད་ལྟ་ཞུས་པའི་གི་ཁྲིམས་དང་སྒྲིག་གཞི་ཕལ་ཆེར་30མ་ཟིན་ཙམ་དེ་ཆ་ཚང་གཅིག་ལ་ཨ་ནི་ཅིག་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་བྱས་ནས་བསྐྱར་བཅོས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཆགས་དུས་དེ་ལ་ཨ་ནི་དེའི་ཆེད་དུ་ད་ཁྲིམས་སྒྲིག་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་བཙུགས་གནང་བྱས་ནས། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་ནང་ལ་ད་ཁྲིམས་སྒྲིག་དེ་ཚོ་ཆ་ཚང་གཅིག་བསྐྱར་བཅོས་གནང་བ་དེ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དེ་དང་འབྲེལ་ནས་ད་ང་ཚོས་ཀྱི་ཅིག་ད་ཐ་སྙད་ཀྱི་ཐོག་ནས་སྔོན་མ་ཡིན་ན་བཀའ་བློན་ཁྲི་པ། ཨ་ནི་ད་ལྟ་སྲིད་སྐྱོང་ཟེར་ཡག་གི་ཐ་སྙད་དེ་ཡང་སྐབས་དེ་དུས་ད་མི་མང་ལ་ཐད་ཀར་རྩིས་སྤྲོད་གནང་ཡོང་བའི་སྐབས་ཐོག་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐ་སྙད་དེ་བེད་སྤྱོད་གནང་མཛད་ཡོད་རེད། ཡིན་ན་ཁྲིམས་དང་སྒྲིག་གཞི་ནང་ལ་འཁོད་ཡོད་མ་རེད། དེ་འཁོད་མེད་དུས་དེ་ལ་ཡང་འགྱུར་བ་བཏང་ནས་ད་ལྟ་ང་ཚོ་སྲིད་སྐྱོང་ཟེར་ནས་ཡོངས་གྲགས་ལབ་ཡ་དེ་ཡང་འགྱུར་བ་བཏང་ཡ་དེ་འདུག་སེ་བྱས་ནས་བྱུང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ད་གང་ད་སོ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 ་འབྲེལ་ཆགས་ཀྱི་གནས་སྟངས་དེ་ཚོ་ལ་ཡང་དུས་བསྟུན་ནས་བསྐྱར་བཅོས་མང་པོ་གནང་ཡོད་རེད། དེའི་ནང་ནས་ད་ལྟ་ནང་སྲིད་ལས་ཁུངས་དང་འབྲེལ་ཆགས་ད་ས་ཁང་ཅིག་བདག་འཛིན་བྱེད་སྟངས་ཀྱི་འབྲེལ་བ་དེ་ཚོ་ལ་ཡང་བསྐྱར་བཅོས་རིམ་པ་ཁ་ཤས་ཅིག་གནང་ནས། དེ་ཚོ་དེ་ཡང་2014ལོར་ད་རྒྱ་གར་གཞུང་གིས་ང་ཚོ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་ཇུས་གཏན་འབེབས་བྱས་པ་ལ་བརྟེན་ནས་ཡང་དེ་དང་བསྟུན་པའི་གི་འགྱུར་བ་ཁ་ཤས་ཅིག་བཏང་ཡོད་རེད། དེ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་གི་ངོ་བོའི་ཐོག་ལ་ཨ་ནི་གནས་སྟངས་ཁ་ཤས་ཀྱི་ཐོག་ནས་ད་ཁ་ཤས་འགྱུར་བ་བཏང་ཐུབ་པ་བྱུང་ཡོད་རེད། ཁ་ཤས་མ་ཐུབ་པ་བྱུང་ཡོད་རེད། ཡིན་ན་འགྱུར་བ་བཏང་ཐུབ་པ་དེ་ད་ད་ལྟ་ང་ཚོ་གི་བེད་སྤྱོད་བཏང་སྟངས་འདྲ་བོ་ཅིག་བྱས་པ་ཡིན་ན། ཅིག་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་རྒྱ་བལ་འབྲུག་གསུམ་དང་ཡོ་རོབ་ཨ་མི་རི་ཀ་ཚང་མ་ཕུད་པའི་གི་ཨ་ནི་ཅིག་ཕྱི་འབྲེལ་ཡུལ་གྲུ་གཞན་ཁག་དང་ད་ཨོ་སི་ཀྲི་ལི་ཡ་དང་ཨེ་ཤི་ཡ་ལ་ཡ་དོན་དག་གཙོ་བོ་དམིགས་བསལ་འདྲ་བོ་དེ་ཨོ་སི་ཀྲི་ལི་ཡའི་གླིང་ཕྲན་བྱས་ནས་དེ་འདྲའི་གི་སྤྱི་འཐུས་ཀྱི་ས་མིག་ཅིག་གཏན་འབེབས་བྱེད་ཡ་ལ་སོགས་པ་ད་འདུག་སེ་བྱས་ནས་བྱུང་ཡོད་རེད། དེ་གའི་དེ་གཏན་འབེབས་བྱེད་སྟངས་དེ་ད་མང་ཆེ་བ་དེ་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་བྱེད་དགོས་ན་བཅའ་ཁྲིམས་དོན་ཚན་དང་པོ་དང་གནད་དོན་ཁ་ཤས་ཅིག་ལ་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་ད་བཞི་ཆ་གསུམ་གྱི་གཏན་འབེབས་བྱེད་དགོས་ཡ་དེ་འདྲ་ཡོད་རེད། ཁ་ཤས་ནང་ལ་གསུམ་ཆ་གཉིས། བཅའ་ཁྲིམས་རིན་པོ་ཆེ་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཚོ་ཡིན་པ་ཡིན་ན་མང་ཆེ་བ་དེ་ངོ་ཡོད་ཀྱི་གསུམ་ཆ་གཉིས། ཨ་ནི་དེ་མིན་ན་ཁ་ཤས་ལ་མང་མོས་ཟེར་ཡ་འདུག་སེ་བྱས་ནས་གཏན་འབེབས་བྱེད་དགོས་ཀྱི་ཡོད་དུས། གནད་དོན་དེ་ཚོ་གཙོ་བོ་ཆགས་པའི་ཐོག་ནས་མདོར་བསྡུས་ན་ཕལ་ཆེར་གྲོས་ཚོགས་ཚོགས་དུས་རིམ་པ་མ་ཚོགས་ན་མ་ཚོགས་རེད་པ། ཚོགས་ཚར་བའི་གཞུག་གུ་ལ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས་རིམ་པ་བཞིན་དུ་བྱས་བཞག་ཡོད་རེད། དེའི་ནང་ལ་ད་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཡང་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཁྲིམས་དང་སྒྲིག་གཞི་དང་འབྲེལ་ལ་འགྱུར་བ་བཏང་བ་ད་དེ་ཚོ་ཆེ་ཁག་རེད། ཁ་ཤས་ཅིག་ཡང་ང་ཚོ་གི་འོས་བསྡུ་དང་རྩིས་ཞིབ་དང་འདེམས་བསྐོ་ལྷན་ཁང་ལ་སོགས་པའི་རང་དབང་ཅན་གྱི་སྡེ་ཚན་ཁག་དེ་ཚོ་ཡང་ཐ་སྙད་ཀྱི་གནས་སྟངས་ཐོག་ནས་འགྱུར་བ་མང་པོ་གཏང་དགོས་ཡ། ཨ་ནི་དེ་ནང་བཞིན་སྨན་པའི་ལྷན་ཚོགས་ལ་ནི་སྔོན་མ་ང་ཚོ་གི་ད་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། བར་སྐབས་རྒྱ་གར་གཞུང་ལ་ང་ཚོ་གསོ་བ་རིག་པ་ཟེར་མཁན་དེ་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ངོས་འཛིན་གནང་བ་ལ་བརྟེན་ནས་ད་ལྟ་ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ལབ་ཡ་དེ་གི་སྐོར་དེ་ལ་ཡང་འགྱུར་བ་ཤུགས་ཆེན་པོ་ཅིག་བཏང་ཡ་དང་། ད་དུས་བྱས་ནས་དོན་དག་སྐབས་དང་དུས་སོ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 ་ལ་འགྱུར་བ་བཏང་གི་བཏང་གི་བྱས་ནས་ཡོང་གི་རེད་ཞུ་ཡ་ཡིན། ད་འདི་ནས་རྣམ་པ་ཚོ་ཚང་མ་ལ་ཡ་ད་གཅིག་མཚུངས་ཀྱི་ད་དྲི་བ་འདི་ཞུ་གི། ད་འདས་པའི་ད་ཅིག་ལོ་5་མ་ཟིན་ཙམ་འདི་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ད་ཆབ་སྲིད་ཀྱི་ལས་འགུལ་ཟེར་དགོས་རེད། ད་ཆབ་སྲིད་དང་འབྲེལ་བའི་གི་ཨ་ནི་ལས་དོན་ཆེ་ཁག་ག་རེ་ག་རེ་སྒྲུབ་ཐུབ་ཡོད་རེད། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་གསུང་རོགས་གནང་། ཆབ་སྲིད་དང་འབྲེལ་བའི་ལས་འགུལ་དེ་ང་ཚོ་ཤུགས་ཆེན་པོ་སྤེལ་བ་རེད། ད་ངས་ཆེ་ཁག་ཞུས་པ་ཡིན་ན་དང་པོ་དེ་ལྡི་ལི་ལ་བཀའ་སྤྱི་གཉིས་ཀྱི་གཞུང་མང་གི་ལས་འགུལ་ཆེན་པོ་དེ་རེད། དེ་ཡང་དེ་ལ་དམིགས་བསལ་ཚོགས་ཆེན་ཚོགས་ནས་མི་མང་གི་དགོས་འདུན་ནང་བཞིན་བྱས་ནས་སྤེལ་བ་ཅིག་རེད། དེ་དང་མཉམ་དུ་ལ་ང་ཚོས་བདེན་པའི་མེ་ལྕེ་གི་ལས་འགུལ་དེ་སྤེལ་བ་རེད། ད་བདེན་པའི་མེ་ལྕེའི་ལས་འགུལ་ནང་ང་ཚོ་མང་ཆེ་བ་བདེན་པའི་མེ་ལྕེའི་ལས་འགུལ་ནང་ཡོད་བསྡད་པ་རེད། དེ་ཡང་འཛམ་བུ་གླིང་ལ་ཁྱབ་ཡ་གི་ལས་འགུལ་དེ་སྤེལ་བ་རེད། དེའི་རྗེས་ལ་ད་གཞུང་ཚབ་ཁག་ལ་ཞུ་གཏུག་བྱེད་ཡ་དེ་རེད། ད་ལྡི་ལི་ལ་འགྲོ་བའི་སྐབས་ལ་ལྡི་ལི་གི་གཞུང་ཚབ་ཁག་ལ་ཞུ་གཏུག་བྱས། ཡིག་ཆ་སྤྲད། འོ་དེ་འདྲ་བྱས་པ་རེད། དེ་ནས་ཨ་ནི་ཕྱོགས་མཐའ་ཁག་ལ་བཞུགས་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ཆ་བགོས་བྱས་ནས་རྒྱ་གར་གྱི་མངའ་སྡེ་ཁག་གི་ཨ་ནི་ཚང་མ་ལོག་ལ་ཞུ་གཏུག་བྱས། དེ་མཉམ་དུ་ཡིག་ཆ་སྤྲད། དེའི་ལས་འགུལ་སྤེལ་བ་རེད། དེ་དང་མཉམ་དུ་ལ་ཨ་ནི་ཕྱི་རྒྱལ་ཁག་ལ་ད་གང་ཅི་ཕ་གི་དེ་ང་ཚོ་རོགས་པ་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་འབྲེལ་ཡོད་བྱས་ནས་ཨ་ནི་སྤྱི་འཐུས་ཆ་བགོས་བྱས་ནས་ལྔ་ལྔ་དྲུག་དྲུག་བྱས་ནས་ད་ཡུ་རོབ་དང་ག་ས་ག་ལ་ང་ཚོ་གི་ལས་འགུལ་སྤེལ། ཨ་ནི་དེ་དང་མཉམ་དུ་དེ་ནས་ང་རང་ཚོ་གི་དེ་ས་གནས་ནང་དཔེ་ཆ་བཞག་པ་ཡིན་ན་ཨ་ནི་སྔོན་མ་2012་དེ་བ་ཡིན་པ་ཡོད། ལོ་གསར་ཚེས་པ་1་ལ་སྤྱི་འཐུས་ཚང་མ་ལོག་ཡི་གེ་སྒང་ལ་ཟས་བཅད་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ལོག་ཨ་ནི་དུས་ཚོད་ཐུང་ཐུང་བྱས་ན་2011་ནས་བྱས་ནས་བོད་ནས་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་ཕོན་ཆེན་པོ་ཅིག་བྱུང་བ་དང་། དེ་དང་མཉམ་དུ་ལ་ཨ་ནི་བོད་ནང་གི་མི་མང་གི་ཨ་ནི་སེམས་ཚོར་དང་ཨ་ནི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་བའི་སྐབས་ལ་ང་ཚོ་ཡང་དེ་དང་མཉམ་དུ་སྟབས་བསྟུན་ནས་གང་ཡོང་ཅི་ཡོང་ད་གང་ཅི་ཁ་ལ་བབས་པའི་སོ་བྱས་ནས་མ་ཐུག་ན་མ་གཏོགས་ང་ཚོ་གི་ལས་འགུལ་དེ་སྤེལ་བ་རེད་ཟེར་ནས་ཞུ་ཡིན་ལ་རེད། སྤྱི་འཐུས་རྒྱ་རིགས་ཐར་ལགས་གསུངས་ན། ད་ད་ལྟ་ཆབ་སྲིད་ཀྱི་ད་ལས་འགུལ་དང་འབྲེལ་བའི་ཨ་ནི་ཁོ་ཅིག་ད་ལས་ཀ་བྱེད་སྟངས་ཅིག་ཁོ་ཅིག་ག་ས་ད་མ་འདྲ་བ་ཟེར་དགོས་རེད། ད་དེ་འདྲའི་གི་རྣམ་པ་མ་འདྲ་བ་མང་པོ་ཅིག་སྤེལ་ཡོད་རེད། ད་ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། ད་དེའི་ནང་ནས་ཅིག་ད་ངས་ཅིག་བྱེ་བྲག་གི་དམིགས་བསལ་ཅིག་ཞུས་པ་ཡིན་ན། ད་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དེ་དེ་རྒྱ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ད་ཁོ་འབྲས་བུ་ག་འདྲ་ཅིག་ཐོན་ཡོད་མེད་དེ་ད་ཅིག་ཆུ་ཚོད་ཐུང་ཐུང་གི་ནང་འབྲས་བུ་ཐོན་ཐུབ་པ་དེ་འདྲ་རེད་མི་འདུག་བསམ་གི་འདུག་དེ་ཡིན་གྱི་མ་རེད་བསམ་གི་འདུག་ཡིན་ནའང་ད་ཅིག་བོད་ནང་གི་བོད་མི་དེ་ཚོ་གི་སོ་སོ་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ཨ་ནི་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་ཕྱག་ལས་ཅིག་གནང་བ་དེ་ཨ་ནི་ཆུད་ཟོས་སུ་མ་སོང་བ། དེ་རྦད་དེ་ཁོ་རང་ཅིག་ག་རེ་ཟེར་དགོས། ད་རྦད་དེ་ཅིག་ཕྱི་ལོགས་ལ་མངོན་མ་ཐུབ་པ་བྱས་ནས་ཨ་ནི་ད་རྒྱ་མི་གི་དེ་རྦད་མ་གསང་བ་བྱས་སྦས་ནས་གབ་དགོས་ཀྱི་ཡོད་ར། འོ་དེ་གི་ཁོ་ལྡོག་ཕྱོགས་ཀྱི་ནུས་པ་ཟེར་ན་རེད། ད་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་མངོན་འདོད་མཚོན་བྱེད་མཚོན་ཐུབ་ཡ་དེ་ཨ་ནི་ཅིག་ད་ང་ཚོ་ཕྱིའི་རྒྱལ་ཁབ་ཡིན་ན་རེད། ཁོའི་མི་མང་ཡིན་ན་རེད། ཨ་ནི་ཅིག་མང་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རང་དབང་ལ་སོགས་པ་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ཅིག་ད་རྦད་དེ་ཁྲིམས་དང་ལྡན་པ་གི་རྒྱལ་ཁབ་དེ་ཚོ་གི་ཁོ་ལོ་རྒྱུས་ཡིག་ཚགས་འདི་ན་མི་རེ་རེ་ཚོགས་པ་རེ་རེ་དེ་གི་སེམས་ངོ་ལ་ཕར་བཞག་ཐུབ་པ་གི་ཆེད་དུ་ཨ་ནི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཟེར་དེ་འདྲ་ཅིག་སྤེལ་བ་རེད། ཨ་ནི་དེ་ཡིན་ཡང་ད་ཅིག་སྤྱི་འཐུས་མི་40་ཞེ་གྲངས་ཙམ་དེ་མ་ཡིན་པའི་བྱས་ནས་ཨ་ནི་ང་ཚོ་ཅིག་ད་རྒྱ་བལ་འབྲུག་གསུམ་གཙོས་བྱས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བོད་པ་གར་ཡོད་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཉིན་རྒྱ་དུས་གཅིག་ལ་སྤེལ་བ་དང་། དེ་ཡང་ཅིག་ད་ཉི་མ་ལ་བགོས་པ་ཡིན་ན་ཡང་ཅིག་ཆུ་ཚོད་ཐུང་ཐུང་དེ་འདྲ་མ་ཡིན་པ་ཉི་མ་མང་པོ་གི་རིང་གང་ཨ་ནི་མུ་མཐུད་ནས་ཨ་འདྲ་ཅིག་ད་ས་ཡིག་བསྡུ་རུབ་བྱས་དང་ཨ་འདྲ་བྱས་པ། ད་མཐའ་དོན་དེ་ལ་ཨ་ནི་ས་གནས་ས་གནས་ནས་དེ་གི་གྲུབ་འབྲས་དེ་བསྡོམས་བརྒྱབ་ནས་ས་ཡིག་དེ་ཚོ་སྤྱིར་བཏང་གི་ཅིག་ད་ཕར་བལྟས་པ་ཡིན་ན་ཅིག་རྦད་དེ་མི་གཅིག་གིས་ཡར་ཁྱེར་སོང་ན་ཆོག་གི་ཡོད་མ་རེད། མི་མང་པོ་དབོར་དགོས་རེད། ད་སྦས་སོང་དེ་འདྲའི་གི་ད་ས་ཡིག་མང་པོ་སོང་བའི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་དང་ཡན་ལག་དང་དེ་ཚོ་ཚང་མ་ལ་ཕུལ་ཐུབ་ཡོད་རེད། དེ་ཡིན་ཀྱང་ད་ལོ་རྒྱུས་ཀྱི་ཁོ་བྱུང་རིམ་ཅིག་རེད། ད་མ་འོངས་པ་ནས་ཁོ་མུ་མཐུད་ནས་བསྡད་ཡ་ཅིག་རེད་ཟེར་དགོས་ར། འདི་ཚོ་ཡིན་གྱི་ན་ཡང་ཅིག་རྦད་དེ་ཅིག་གཟི་བརྗིད་དང་ལྡན་པ་འདི་འདྲའི་གི་ལས་ཀ་ཡག་པོ་ཅིག་མཐོང་སོང་། ད་སོ་སོ་ཡིན་ན་ཨ་ནི་ཅིག་ད་རྒྱ་མིའི་གི་ཨ་ནི་ཅིག་གནོན་ཤུགས་དང་འདི་འདྲའི་མང་པོ་ཞིག་གི་སྒང་ནས་ཅིག་ཁ་ཐུག་ཁ་ཐུག་ལ་ཅིག་ང་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་དེ་ལ་འབྲས་བུ་རྡོག་རྡོག་ཆེན་པོ་ཅིག་འདི་སྨིན་སོང་ཟེར་ཡ་འདྲ་བོ་ད་བཤད་ཡ་ཁག་པོ་རེད། ཡིན་ན་ཡང་ཅིག་ཁོ་མ་འོངས་པ་ནས་རིམ་པས་རིམ་པས་བོད་ནང་གི་རང་ལུས་མེར་སྲེག་མི་བརྒྱ་དང་ཞེ་གྲངས་ཅིག་གི་བཏང་བྱ་རྒྱུ་འདི་ད་ག་ཅིག་ཆུད་ཟོས་འགྲོ་གི་མ་རེད་ཟེར། དེ་གི་ཅིག་གདེང་ཚོད་འདྲ་བོ་ཅིག་ཡོང་གི་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུངས་ན། ལགས་འོང་། ད་ད་ལྟ་ཁོང་རྣམ་པ་གཉིས་ཀྱིས་གསུངས་ཚར་བ་དེ་དམིགས་བསལ་བསྐྱར་ཟློས་མ་དགོས་པ་བྱས། ཡིན་ན་དོན་དག་གཅིག་དེ་ང་ཚོ་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། བཀའ་ཤག་སྐབས་14་པ་ཐོག་མ་འགོ་བཙུགས་ནས་བཟུང་སྟེ་གཙོ་བོ་འདྲ་བོ་དེ་རང་ལུས་མེར་སྲེག་བཏང་མཁན་གྱི་གནས་སྟངས་དེ་ཤུགས་ཆེར་ཆེར་ཕྱིན་པ་རེད། ད་འགོ་བཙུགས་ཚར་ནས་2011་སྤྱི་ཟླ་8་པའི་ཚེས་15་ནས་བྱས་ནས་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས། ཨ་ནི་དེ་འདྲ་དེའི་རང་གི་ཆེད་དུ་བཀའ་ཤག་དང་སྤྱི་འཐུས་བཀའ་སྤྱི་ལྷན་རྒྱས་ཟེར་མཁན་ཅིག་ཡོད་རེད། ད་གཙོ་བོ་འདྲ་བོ་སྤྱི་འཐུས་རྒྱུན་ལས་རྣམ་པ་དང་བཀའ་བློན་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་ཚང་མ་མཉམ་དུ་འཛོམས་ནས། བཀའ་སྤྱི་ལྷན་རྒྱས་ཐེངས་མ་དྲུག་བདུན་བདུན་བརྒྱད་ཚོགས་བྱས་ནས་ཨ་ནི་དེ་གི་གནད་དོན་དེ་ལ་ལས་འགུལ་ག་འདྲ་སྤེལ་དགོས་ཀྱི་ཡོད་པ་དང་སྤེལ་ལུགས་སྤེལ་སྟངས་ག་པར་བྱེད་དགོས་ཡ། རྒྱལ་སྤྱིའི་ཐོག་ལ་འགྲོ་སྟངས་ག་འདྲ་བྱེད་དགོས་ཡ། འཛིན་སྐྱོང་གི་དེའི་ནང་ལ་འགན་ག་རེ་འཁུར་དགོས་ཡ། སྤྱི་འཐུས་ལྷན་ཚོགས་ཀྱི་འགན་ག་རེ་འཁུར་དགོས་ཡ། དེ་ཚོ་གོ་བསྡུར་བྱས་ནས་ཐོག་མ་དེ་ལ་སྤྱི་འཐུས་ལྷན་ཚོགས་རང་གི་གོ་སྒྲིག་རང་བྱས་ནས། ཨ་ནི་2011་གི་སྤྱི་ཟླ་10་པ་ནང་ལ་རང་ལྡི་ལི་ལ་ལས་འགུལ་ཅིག་སྤེལ་ནས་སྤྱི་འཐུས་རྣམ་པ་ཡང་ཟས་བཅད་ངོ་རྒོལ་ཞུགས་པ་དང་། སྐབས་དེ་དུས་ད་བཀའ་བློན་རྣམ་པ་ལྷན་རྒྱས་ཞེ་དྲག་ཕེབས་ཐུབ་ཡོད་མ་རེད། ད་ཆོས་རིག་བཀའ་བློན་འདི་ནས་ཕེབས་ཞོར་ཅིག་དང་འདུག་སེ་བྱས་ནས། ཨ་ནི་མ་གཏོགས་ཀྱི་གནས་སྟངས་དེ་འདྲ་བྱས་དེ་དུས་ནས་ཨ་ནི་ང་ཚོ་གི་ཕྱི་རྒྱལ་གྱི་གཞུང་ཚབ་ཁག་དེ་ཚོ་ལ་ཞུ་གཏུག་བྱེད་ཡ་དེ་ཆ་ཚང་ཅིག་བྱས། རྒྱ་གར་གྲོས་ཚོགས་འཐུས་མི་དེ་ཚོ་ལ་ཐུག་འཕྲད་ཞུ་ཡ་དེ་ཆ་ཚང་ཅིག་དེ་དུས་ཞུས་པ་རེད། དེ་གཞུག་གུ་ལ་ད་དམིགས་བསལ་ཚོགས་ཆེན་ཚོགས་ཡ་དེ་རེད། དམིགས་བསལ་ཚོགས་ཆེན་ཚོགས་པའི་གནས་སྐབས་སུ་ཡང་ཨ་ནི་དེ་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་ཚོགས། དམིགས་བསལ་ཚོགས་ཆེན་ཚོགས་པ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་ཡ་སྟབས་བསྟུན་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་ཚང་མ་གདན་འདྲེན་ཞུས། ཨ་ནི་བོད་གངས་ཅན་ཞིང་ལ་ཅིག་ད་ལྟ་རང་ལུས་མེར་སྲེག་བཏང་མཁན་ད་འདས་གྲོངས་ཕྱིན་པ་གཙོ་བྱས་པ་དེ་ཚོ་གི་ཆེད་དུ་མཆོད་འབུལ་སྨོན་ལམ་གཞི་རྒྱ་ཆེན་པོ་ཚོགས། དེ་དང་བསྟུན་ནས་ཨ་ནི་ང་རང་ཚོ་ཡང་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་པའི་དམིགས་བསལ་ཚོགས་ཆེན་ལ་ཞུགས་མཁན་རྣམ་པ་ཚང་མ་གིས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་དེ་ཚོ་ཡང་བྱུང་ཡོད་རེད། འདི་ནང་བཞིན་ད་རྒྱལ་སྤྱིའི་ཐོག་ལ་ད་ལྟ་གསུངས་པ་ནང་བཞིན་ད་གྲོས་ཚོགས་འཐུས་མི་ཁག་རེ་ག་བ་ག་ས་ལ་ང་ཚོ་གིས་ཕལ་ཆེར་རྒྱུན་མ་ཆད་པ་འདྲ་བོ་ཅིག་སྐོར་ར་བརྒྱབ་ནས་ཕྱིན་པ་རེད། ད་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཆེ་ཤོས་དེ་རྒྱ་གར་གྱི་ད་ལྟའི་ཨ་ནི་གཞུང་འཛིན་ཚོགས་པ་གི་འགོ་ཁྲིད་པའི་གི་གཞུང་དེ་ཡར་ཐོབ་ཚར་བའི་གཞུག་གུ་ལ་ང་ཚོ་རྒྱལ་ས་ལྡི་ལི་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྐོར་སྐྱོད་ཐེངས་མ་གཉིས་ལ་བྱས་ནས་2014་གི་སྤྱི་ཟླ་7་པ་དང་སྤྱི་ཟླ་12་ནང་ལ་སྐོར་སྐྱོད་བྱས་ནས་གྲོས་ཚོགས་འཐུས་མི་100་ལྷག་ཙམ་རེ་ཐུག་ཡོད་རེད། དེ་ནང་ལ་བློན་ཆེན་ཡང་མང་པོ་མཇལ་འཕྲད་བྱུང་ཡོད་རེད་ལ། ཨ་ནི་ཅིག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ད་འབྲེལ་མཐུད་པ་ཟེར་ན་འདྲ་འགན་འཛིན་ཟེར་ན་འདྲ་དེ་ཚོ་བསྐོ་བཞག་བྱས་ནས་ཨ་ནི་ཅིག་སྔར་དང་མ་འདྲ་བའི་གནས་སྟངས་འདྲ་བོ་ཅིག་འདུག་སེ་བྱས་ནས་ཆགས་ཡོད་རེད། དེ་ནང་བཞིན་ད་ང་ཚོའི་ལས་འགན་ཤུགས་ཆེ་ཤོས་གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚོགས་ཡ་དེ་རེད། དེ་ཡང་ཨ་ནི་ཅིག་2012་ཀྱི་སྤྱི་ཟླ་4་པ་ནང་ལ་ཁེ་ན་ཌ་ལ་ཚོགས་བྱས་ནས། སྐབས་དེ་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ན་ཆིབས་བསྒྱུར་གནང་མཛད་ཀྱི་ཡོད་རེད། དེ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཨ་མེ་རི་ཀ་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ནན་སི་ཕེ་ལོ་སི་ལ་སོགས་ཀྱིས་གསུང་འཕྲིན་གནང་བ་དང་ད་དེ་འདྲ་བྱས་ནས་གནས་སྟངས་དེ་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ད་སྤྱི་འཐུས་རྣམ་པ་ཕྱོགས་བསྐྱོད་ལ་མ་ཕེབས་ན་མ་ཕེབས་རུང་ཕེབས་ཚར་བའི་དང་པོ་ལ་བརྗོད་གཞི་དང་པོ་དེ་ད་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས། བོད་རྒྱ་ཞི་མོལ་གྱི་གནས་སྟངས། དེ་ནང་བཞིན་བོད་ནང་གི་ཛ་དྲག་གི་གནས་སྟངས། རང་ལུས་མེར་སྲེག་བཏང་མཁན་དེ་ཚོ་གི་ད་ལྟ་བར་དུ་གནས་སྟངས་ག་འདྲ་ཆགས་ཡོད་དེ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད། དེ་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་ཡིན་ན། བོད་ནང་ལ་ཛ་དྲག་གནས་སྟངས་བྱུང་ནས་རང་ལུས་མེར་སྲེག་བཏང་མཁན་གཅིག་བྱུང་བ་ཡིན་ན་དེ་ག་རང་ལ་བསྟུན་པའི་གི་གསར་འགོད་གསལ་བསྒྲགས་མ་འདྲ་བར་སྤེལ་བསྡད་ཀྱི་ཡོད་རེད་ལ། ཨ་ནི་སྤེལ་ལུགས་སྤེལ་སྟངས་དེ་ཚོ་ལ་བསྟུན་པའི་གི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ལ་བསྟུན་པའི་གི་བརྗོད་ཚིག་དང་མ་འདྲ་བ་དེ་ཚོ་ཚང་མ་དེ་ཕ་གིའི་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ལ་བཀོད་ཡོད་རེད། ཨ་ནི་ང་རང་ཚོ་འདི་ལ་དུས་དུས་ལ་སྒྲ་བརྙན་སྡེ་ཚན་རེད། དེ་ཚོ་གི་ཡང་ནང་ལ་གསུང་བཤད་གནང་མཁན་ཡང་བྱུང་ཡོད་རེད། འོ་ད་དེ་འདྲ་བ་ཅིག་བྱུང་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་ཡེ་ཤེས་ལགས་གསུང་རོགས་གནང་། ད་སྤྱིར་བཏང་འདི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོས་གསུངས་སོང་། འདི་ལ་སྣོན་པ་རྒྱག་དགོས་པའི་གལ་མི་འདུག་ད་ཡིན་པ་ཡིན་ན་ཡང་ད་ངས་ཆེ་ད་སྤྱི་འཐུས་ལྷན་ཚོགས་སྐབས་15་རེད། དེ་སྔོན་མ་ཡིན་ན་སྤྱི་འཐུས་སྐབས་10་པ་གི་སྔོན་ལ་སྤྱི་འཐུས་ལྷན་ཚོགས་ཀྱིས་རང་གི་འགོ་ཁྲིད་ནས་མི་མང་ལས་འགུལ་སྤེལ་མང་པོ་སྤེལ་གྱི་རེད། ང་འདྲ་བོ་ཆ་བཞག་ན་མཐོ་སློབ་འགྲོ་བའི་སྐབས་སུ་སློབ་གྲྭ་ཡིན་པའི་སྐབས་སུ་ལས་འགུལ་འགྲོ་མྱོང་། ཡིན་ནའི་སྤྱི་འཐུས་སྐབས་11 12 13་འདྲ་བ་ལ་ཆབ་སྲིད་ལས་འགུལ་དེ་ཉུང་རུ་ཕྱིན་པ་རེད། ད་སྤྱི་འཐུས་སྐབས་14 15་ལ་ཆབ་སྲིད་ལས་འགུལ་སྤེལ་ཡ་དེ་མང་རུ་ཕྱིན་པ་རེད། དེ་ཁོ་རང་བོད་ནང་གི་གནས་སྟངས་ཅིག་གིས་ཆགས་པ་རེད། དེ་ཙམ་འདི་ཡང་འགྱུར་འགྲོས་ཆེན་པོ་རེད་བསམ་གྱི་འདུག་ད་སྐབས་15འི་སྐབས་སུ་ད་གིན་གོང་དུ་སོང་ནས་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ལས་འགུལ། སྤྱི་འཐུས་ལྷན་ཚོགས་ཀྱི་བཞུགས་སྒར་རྡ་རམ་ས་ལ་སྐྱིད་སྡུག་མཉམ་མྱོང་གི་ལས་འགུལ། སྲིད་སྐྱོང་དབུས་པའི་ཚོགས་གཙོ་དབུས་པའི་ཚང་མ་ཞུགས་བྱས་མགོ་ལ་རས་དཀར་པོ་གོན་ཏེ་སྐྱིད་སྡུག་མཉམ་མྱོང་། ལག་པ་ལ་དཔུང་རས་ནག་པོ་གོན་ཏེ་ལས་འགུལ་སྤེལ། ལྡི་ལི་ལ་སྤྱི་འཐུས་ལྷན་ཚོགས་དམིགས་བསལ་ལས་འགུལ། དེ་ག་ནང་བཞིན་བཀའ་སྤྱི་གཉིས་ཀྱི་ལས་འགུལ་སྤེལ་བའི་སྐབས་ཆ་བཞག་པ་ན་དེ་སྔ་དང་མ་འདྲ་བའི་ཨ་ནི་སྐབས་དེ་དུས་ལས་འགུལ་ག་དུས་སྤེལ་བ་ལྡི་ལི་ལ་རྒྱ་གར་གྱི་གཞུང་འཛིན་ཚོགས་པ་དེ་ཕྱོགས་འགལ་ཚོགས་པ་ཆབ་སྲིད་ཚོགས་པ་འདྲ་མ་འདྲ་གི་སྐུ་ཚབ་ཕེབས་བྱས་གྲོས་ཚོགས་འཐུས་མི་དང་བློན་ཆེན་ཟུར་པ་དང་ཨ་ནི་གཞོན་ནུའི་གི་སྐུ་ཚབ་དང་གཞོན་ནུའི་གི་དབུ་ཁྲིད་ཚང་མ་ཕེབས་བྱས་བཀའ་སློབ་གནང་ཡ་འདུག་དེ་ག་ནང་བཞིན་བཀའ་སྤྱི་གཉིས་ཀྱི་ལས་འགུལ་ཉི་མ་གསུམ་གྱི་མཇུག་བསྡོམས་ཀྱི་ཉིན་མོ་འདི་ལ་ཆ་བཞག་པ་ན་ཨ་ནི་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་ཨ་དྦ་ནི་མཆོག་ཕེབས། གཞུང་འཛིན་ཚོགས་པ་ཀོང་རེས་རང་གི་སྐུ་ཚབ་བཏང་བྱས་བྱས་དེ་ཨ་ནི་གྲོས་ཚོགས་འཐུས་མི་བོད་པ་དང་ཐག་ཉེ་པོ་ཡོད་མཁན་པི་ཡ་དཱཏ་ཕེབས་ཡ་དེ་འདྲ་བྱས་བྱས་གང་ལྟར་ལས་འགུལ་དེ་འདྲ་མང་པོ་བྱུང་བ་རེད་བྱུང་། དེ་ག་ནང་བཞིན་གྱི་ད་དཔེ་ཆ་བཞག་ན་འདི་དང་འབྲེལ་བའི་ཐོག་ནས་བདེན་པའི་མེ་ལྕེ་འདྲ་བོ་ཆ་བཞག་པ་ན་བདུན་པའི་དྲུག་ལ་རྒྱ་གར་བལ་ཡུལ་འབྲུག་ཡུལ་ལ་འགོ་བཙུགས་ནས་འདུག་ལས་འགུལ་ཕྱིན་པ་རེད། བལ་ཡུལ་དང་འབྲུག་ལ་མེ་ལྕེ་དངོས་སུ་སྐོར་སྐྱོད་བྱས་ཡ་མ་གཏོགས་ས་རྟགས་བསྡུས་པ་རེད། ཕྱི་རྒྱལ་ལ་དགུ་པའི་གཉིས་ནས་འགོ་བཙུགས་བྱས་མཐའ་མ་མཇུག་བསྡོམས་འདི་12་10་ལ་མཇུག་བསྡོམས་བྱས། ཏེ་བོད་པའི་སྤྱི་ཚོགས་ནང་ལ་ད་བར་དུ་ལས་འགུལ་སྤེལ་རྒྱུ་ནང་ནས་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་རྒྱ་ཆེ་ཤོས་ཆགས་པ་རེད། མཚན་རྟགས་31000་ལྷག་ས་ཡིག་བརྒྱབ་བྱས་འདི་ཚང་མ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ལ་ཕུལ་ཡ་དེ་འདྲ་བྱུང་བ་བྱས་ཙང་སྤྱི་ཡོངས་ནས་བལྟས་པ་ན་ཨ་ནི་ད་ལྟའི་སྤྱི་འཐུས་ལྷན་ཚོགས་འདིའི་སྐབས་སུ་འཛིན་སྐྱོང་གི་མཐུན་འགྱུར་དང་སྦྲགས་པའི་ཐོག་ནས་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གང་ལྟར་ཁུར་མཉམ་ལེན་བྱས་བྱས་ཆབ་སྲིད་ལས་འགུལ་འདི་ངས་བསམ་པ་ན་འགྱོད་པ་མེད་པ་སྤེལ་སོང་བསམ་པ་སོ་སོ་ཡིན་ན་སྤོབས་པ་འདྲ་བོ་ཅིག་ཡོད་ཞུ་ཡིན། ད་འདི་ནས་ད་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་འདི་ད་ཅིག་ང་རང་ཚོ་ད་མི་མང་གི་ངོ་ཚབ་ཟེར་དགོས་རེད། ད་སྐུ་ཚབ་མཚོན་གྱི་ཡོད་དུས་ད་མི་མང་གི་ད་ཅིག་བདེ་དོན་དང་འབྲེལ་བ་འདི་ཡ་ཅིག་འཛིན་སྐྱོང་ལ་ཡ་འདུག་ཞིག་ཞུ་བསྡད་ཡ་འདི་ད་ཅིག་ཡང་ལས་འགན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་ད་ཅིག་འདས་པའི་ལོ་ལྔ་མ་ཟིན་འདི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ཅིག་མི་མང་གི་བདེ་སྡུག་ཡ་ཞུ་ཡ་འདི་ཐོག་ལ་ཡ་ཅིག་ལས་དོན་ག་འདྲ་ཅིག་སྒྲུབ་ཐུབ་པ་ལ་ཡ་ངོས་འཛིན་གནང་གི་ཡོད་ན། སྤྱི་འཐུས་ཀརྨ་ཡེ་ཤེས་ལགས་གསུང་རོགས་གནང་། ད་སྤྱི་འཐུས་སྐབས་14་ནས་འགོ་བཙུགས་བྱས། གཅིག་ད་ཚོགས་གཙོ་རྣམ་པ་གཉིས་དགོངས་པ་བཞེས་ནས་ལས་རིམ་གསར་བ་ཅིག་སྤེལ་བ་རེད། སྤྱི་འཐུས་རྣམ་པ་ཚོ་ཡོང་ས་ཡོང་ཁུངས་ཆོལ་ཁ་ཆོས་བརྒྱུད་ས་ཁུལ་འདྲ་མིན་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་འདི་ཡོང་དུས་སྤྱི་འཐུས་ཚང་མ་དག་བསྡད་པ་འདྲ། འདི་མ་ཡིན་པ་བྱས་བྱས་ས་བགོས་བྱས་བྱས་ལོ་གཉིས་དང་ཕྱེད་ཀ་སྔ་དྲོ་སྔ་མ་འདི་ལ་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་རྒན་པ་ཅིག་དང་གསར་བ་འདྲ་མཉམ་སྦྱར་ནས་ས་བཅད་གཅིག་བགོ་བརྒྱབ། སྔ་མ་ཕྱི་མ་ལ་ཡང་འགྱུར་བ་བཏང་བྱས་དེ་འདྲས་ཀྱི་འགྱུར་བ་ལམ་སྲོལ་གསར་བ་སླེབས་པ་རེད། འདི་སླེབས་པ་ལ་བརྟེན་ནས་ཨ་ནི་སྤྱི་འཐུས་གང་ཞིག་གིས་ལོ་ལྔ་དང་ལོ་ཡུན་ནང་ལ་ཐོག་མའི་ལོ་གཉིས་ཕྱེད་ཀ་འདི་སོ་སོ་ས་ཁུལ་གང་ཅིག་ལ་འགན་འཁྱེར་དུས་ཙམ་པ་ལ་འདི་ནང་ལ་ཕྱོགས་བསྐྱོད་ཕྱིན། འདི་ནང་མི་མང་དཀའ་ངལ་སྟེར། འདི་དཀའ་ངལ་འདི་ཨ་ནི་ཚོགས་དྲུང་ལས་ཁུངས་དང་བཀའ་དྲུང་བརྒྱུད་ནས་ལྷན་ཁང་ལ་བཏང་ཡས་ཀྱི་ལམ་ལུགས་གཅིག་ཡོད་རེད། འདི་ནང་བཞིན་ལོ་སྔ་མ་ལོ་ལྔ་གི་ལོ་གཉིས་ཕྱེད་ཀ་ཕྱི་མ་འདི་ལ་འདི་ནས་ལས་འགུལ་བྱས་བྱས་གང་ལྟར་འདིའི་ཐོག་ནས་ཏན་ཏན་དེ་སྔ་གི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་ཡོངས་ཀྱི་སྤྱི་འཐུས་འགན་བཞེས་དང་མ་འདྲ་བའི་གི་ས་ཁུལ་སོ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 ་ལ་ཆ་བགོས་བྱེད་དུས་ལས་དོན་བྱེད་ཡ་ལ་ཚགས་ཚུད་པ་དང་ཡག་ག་དང་འཛིན་སྐྱོང་བཀའ་ཤག་མཇུག་གནོན་བྱེད་ཡ་དང་མི་མང་གི་དཀའ་ངལ་དེ་བཀའ་ཤག་ལ་སྐྱེལ་ཡ་ལ་ཕན་ཐོགས་ཆེ་བྱུང་བ་རེད་ཟེར། གྲུབ་འབྲས་སོན་དང་མ་སོན་དེ་སྐབས་དང་དུས་ཀྱི་གནས་སྟངས་རེད། སྐབས་སྐབས་ལ་གྲོས་བསྡུར་ནང་ལ་ཡོང་དགོས་ཁོ་ཐག་གནད་དོན་གཅིག་རེད། དེ་གང་ལྟར་སྤྱི་ཡོངས་ནས་མི་མང་འགན་འཁུར་བྱེད་ཡ་ལ་ད་ལྷག་པར་དུ་ས་གནས་སོ་སོ་ནས་ཨོ་འདི་ང་ཚོ་སྤྱི་འཐུས་ཁོང་རེད་ད་ཟེར་ན་ཁོང་ལ་ཐད་ཀར་འབྲེལ་བ་བྱས་བྱས་ཁོ་རང་གི་བཀའ་ཤག་ལ་ཞུ་ཡ་དེ་དོན་དག་མ་འགྲུབ་ན་ཨ་ནི་སྤྱི་འཐུས་ཁག་ཅིག་གྲོས་ཚོགས་ནང་ལ་གླེང་སློང་བྱས་བྱས་དེ་འདྲ་ཡོང་ཡ་གི་ལམ་ཁ་གསར་བ་ཆགས་དུས་འདི་གི་མི་མང་གི་སྤྱི་ཚོགས་ཀྱི་བདེ་དོན་ལྟ་ཡ་ལ་འགན་འཁུར་ཆེ་རུ་ཕྱིན་པ་འདི་སོ་སོ་ཡང་ཚོར་བ་ཆེན་པོ་ཡོད་ཞུ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། ལགས་ད་ང་འདྲ་བོ་ཅིག་ཡིན་ན་ད་སྤྱི་འཐུས་སྐབས་གཉིས་འདྲ་བོ་ཅིག་བྱས་པ་རེད། དེ་དང་མཉམ་དུ་བཀའ་ཤག་ད་སྐབས་གཉིས་སྔ་ཕྱི་གཉིས་མ་འདྲ་བ་གཉིས་དང་མཉམ་དུ་ལས་ཀ་བྱེད་དུས། སྤྱི་བཏང་གི་ཅིག་ང་ཚོ་སྤྱི་འཐུས་ཀྱི་ད་ས་ཁུལ་བྱས་ནས་སོ་སོ་གི་ཡ་དེའི་ད་ལས་བསྡོམས་ཕུལ་སྟངས་དང་དེ་སོགས་ཐོག་ལ་ད་གཅིག་དེ་སྤྱི་འཐུས་རྣམ་པ་ལ་རག་ལས་པ་མང་པོ་ཅིག་ཆགས་སོང་དྲན་གྱི་འདུག་རྒྱུ་མཚན་ག་རེ་ཡིན་ཟེར་དུས་དངོས་གནས་བྱས་པ་ཡིན་ན་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་ཚོགས་གཙོ་རྣམ་པ་གཉིས་དབུ་ཁྲིད་པའི་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་སྤྱི་འཐུས་རྣམ་པ་ཕྱོགས་བསྐྱོད་ཕེབས་པའི་གི་དུས་ཚོད། དབྱར་ཁ་ག་དུས་ཕེབས་དགོས་ཀྱི་ཡོད་བ། དགུན་ཁ་ག་དུས་ཕེབས་དགོས་ཀྱི་ཡོད་བ། ཚུར་ག་དུས་འབྱོར་དགོས་ཀྱི་ཡོད་བ། ལས་བསྡོམས་དེ་མ་མཐའ་དུས་ཚོད་ག་འདྲའི་ནང་ལ་འཛིན་སྐྱོང་ལ་ཡར་ཕུལ་ཐུབ་དགོས་ཀྱི་ཡོད་བ། ཨ་ནི་དེ་ནང་ལ་ཆ་རྐྱེན་ག་རེ་ཡོད་པ་དེ་ཚོ་ཆ་ཚང་གྱིས་ལམ་སྟོན་བྱས་ཡོད་རེད་དེ། ཨ་ནི་དེ་ཏག་ཏག་བསྡད་པ་ཡིན་ན་ཁོ་དུས་ཐོག་ཏག་ཏག་འགྲོ་བ་དང་དེ་ཏག་ཏག་མ་བསྡད་པ་ཡིན་ན་དུས་ཐོག་མ་འགྲོ་བ་དེ་འདྲ་ཡོང་གི་ཡོད་བ་དེ་རང་བཞིན་གཉིས་ཀ་ལ་རག་ལས་པ་ཅིག་ཆགས་སོང་བསམ་བསམ་གྱི་ཚོར་སྣང་ཅིག་བྱུང་། དེའི་ནང་ནས་འཛིན་སྐྱོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཅིག་ད་མར་ལན་རྒྱག་སྟངས་དང་གསལ་བཤད་ལན་འདེབས་བྱེད་སྟངས་དེ་ཚོ་ཁོ་དྲང་པོ་ཞུས་པ་ཡིན་ན་སྔོན་མ་ལས་ཡག་གནང་གི་འདུག་ཡིན་ན་ལག་ལེན་བསྟར་སྟངས་ཀྱི་ཐོག་ནས་འདྲ་བོ་འདྲ་བོ་ཅིག་བཀའ་ཤག་སྐབས་གཉིས་ཀ་འདྲ་བོ་འདྲ་ཅིག་མ་གཏོགས་ཀྱི་ཞེ་པོ་ཅིག་མ་འདྲ་བ་དམིགས་བསལ་བཏོན་སོང་བསམ་བསམ་གང་ཡང་མི་འདུག་ལས་གཞི་དེ་འདྲ་མ་འདྲ་བ་མ་འདྲ་བ་དེ་འདྲ་ད་ས་གནས་ས་ཐོག་ལ་གཅིག་ལ་སྔོན་མ་སྤྱི་འཐུས་རྣམ་པ་ཕེབས་བྱས་ནས་ཞུས་བཞག་རྒྱུ་བཅས་གཞུག་གུ་ལ་ལག་ལེན་བསྟར་ཡོང་དུས་ཡང་དེ་ནང་ལ་འཛིན་སྐྱོང་གཅིག་སྲིད་སྐྱོང་ཕེབས་པ་རེད་ཟེར་མཁན་བཟོ་འདྲ་བོ། ནང་སྲིད་བཀའ་བློན་ཕེབས་པ་རེད་ཟེར་མཁན་བཟོ་འདྲ་བོ་མང་གོ་བསྡད་པ་མ་གཏོགས་ཀྱི་སྤྱི་འཐུས་རྣམ་པ་ཕེབས་ནས་ཟེར་ཡ་དེ་ཉུང་ཉུང་འདྲ་བོ་ཅིག་གྲོས་ཚོགས་ནང་ལ་གླེང་སློང་བྱེད་པའི་སྐབས་ཐོག་ལ་ཡང་སྤྱི་འཐུས་རྣམ་པ་གིས་གསུངས་རེད། ང་ཚོས་གསུངས་ཡིན་ཟེར་ཡ་འདྲ་བོ་བྱས་ནས་གནད་དོན་དེ་འདྲ་བྱུང་སོང་སྟེ། ཡིན་ན་ད་ང་རང་སྒེར་དང་ཐད་ཀར་འབྲེལ་བ་ཡོད་རྒྱུ་བཤད་པ་ཡིན་ན་ཁོ་ག་རེ་ཞུས་པ་ཡིན་ན་ཞེ་དྲག་ཞེ་དྲག་དང་པོ་གཅིག་ཞུས་ནས་ཡང་བསྐྱར་ལག་ལེན་མ་བསྟར་ནས་གཉིས་པ་གསུམ་པ་ཞུ་གི་ཡོད། ཞུས་ཡོང་དུས་གང་ལ་གང་འཚམ་ཅིག་འགྲིག་བསྡད་པ་འདྲ་བོ་ཅིག་ཆགས་སོང་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་རྒྱ་རིགས་དང་གསུང་རོགས་གནང་། སྤྱི་འཐུས་ཅིག་གི་ངའི་ཐོག་ནས་ཨ་ནི་ཅིག་མི་མང་གི་མངོན་འདོད་སྒྲུབ་ཐུབ་ཡོད་མེད་ཟེར་དགོས་ར། ད་གང་ལྟར་ཅིག་ག་ཚོད་ཅིག་སྒྲུབ་ཐུབ་ཡོད་མེད་དང་། ཨ་ནི་དེ་གི་གནས་སྟངས་འདྲ་བོ་སྐོར་ནས་ཞུས་པ་ཡིན་ན། ད་ང་འདྲ་བོ་ཅིག་ཡིན་ན་ད་སོ་སོ་ལ་ཆ་འདྲ་བོ་བཞག་ནས་ཅིག་བཤད་པ་ཡོང་ན། ཨ་ནི་ད་ལོ་བཞི་ལྔ་གི་ནང་ལོགས་དེ་ལ། གཙོ་ གཙོ་བོ་དེ་ད་ཕྱོགས་བསྐྱོད་འདི་མི་མང་གི་ནང་ལ་མཉམ་ཞུགས་བྱས་ནས་ཕྱོགས་བསྐྱོད་འགྲོ་བ་དེ་གལ་ཆེན་པོ་མཐོང་གི་འདུག་ད་སྤྱི་འཐུས་མི་40་གྲངས་ཚང་མ་འགྲོ་གི་ཡོད་རེད། སོ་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 ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ནང་ད་ག་རང་དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ཨ་ནི་ད་རྒྱ་བལ་འབྲུག་གསུམ་ད་ང་ཚོ་དེ་བསྡད་ཡོད་རྒྱུ་འདི་ཚོ་ད་ས་ཆ་མང་པོ་ས་བགོས་བྱས། ཨ་ནི་གཅིག་ལོ་གཅིག་གཉིས་ནང་ནས་བརྗེ་པོ་བརྒྱབ་དེ་འདྲ་བྱས་ནས་ད་འགྲོ་གི་ཡོད་རེད། ད་སྤྱི་འཐུས་མི་གཅིག་གི་ནང་ས་ཆ་མང་པོ་འགྲོ་ཐུབ་ཡ་དང་མི་མང་ཅིག་མང་པོ་ཅིག་གི་གནས་སྟངས་ཤེས་ཡ་གི་ཆེད་དུ་འདྲ་བོ་ར། ད་སོ་སོ་འགྲོ་ཅིག་ན་ལ་དྭགས་ད་ས་ཆ་ཐག་རིང་ཤོས་ཅིག་རེད། ལ་དྭགས་བྱང་ཐང་ཕལ་ཆེར་ཐེངས་གཉིས་ཟིག་འགྲོ་ཡིན་ང་ཅིག་ཨ་ནི་ཐག་རིང་ཤོས་ཅིག་དེ་ཕ་གི་ད་ཨ་རུ་ན་ཅལ་ད་ལྟ་མེའོ་དུས་དྲན་དེ་ཚོ་ད་འདི་ཚོ་ལ་འགྲོ་ཡིན། ཧ་ཅང་ཧ་ཅང་ཐག་རིང་པོ་རེད། ད་དེ་ཡིན་བསམ་པ་ད་དེ་ནང་བཞིན་གི་ད་ལྡེ་ར་ལྡུན་ཁྱབ་ཁོངས་དང་འདི་འདྲའི་མང་པོ་འགྲོ་རེད། དེ་མི་མང་གི་གནས་སྟངས་མང་པོ་ཞིག་ཧ་གོ་ཡ་དང་། ཨ་ནི་མི་མང་གི་མངོན་འདོད་མང་པོ་ཞིག་སོ་སོ་རུབ་རུབ་བྱས་ཚུར་བསྡུ་ཐུབ་ཡ་དེ་དཔེ་དེ་མང་པོ་བྱུང་སོང་། ད་དེ་མི་མང་གི་མངོན་འདོད་གང་ཡིན་པ་དེ་སོང་འཛིན་སྐྱོང་བ་ཞུས་ནས། ཨ་ནི་འཛིན་སྐྱོང་གི་ཇི་མ་ཇི་བཞིན་པ་སོ་སོས་གང་ཞུས་པ་དེ་ལག་བསྟར་བྱས་ཡོད་རེད་ཡོད་མ་ཟེར་ན། དེ་ཡང་དེ་སུ་ཁར་སོ་ད་གཅིག་བྱས་ན་དེ་འདྲའི་ད་ཁག་པོ་ཡིན་གྱི་རེད། ཡིན་ན་ཡང་ད་ཅིག་ཁ་ཤས་ཁ་ཤས་ལག་བསྟར་བྱེད་ཐུབ་ཡོད་རེད། ཨ་ནི་ཁ་ཤས་ཁ་ཤས་ཨ་ནི་ཅིག་མར་ལན་རྒྱབ་དུས་དེ་སུ་ངོས་ལེན་ཡོད་པ་འདྲ་བོ་ཅིག་ཨ་ནི་དོན་དངོས་སུ་ཕར་ལག་བསྟར་ཡང་མི་མང་ཏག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 ་ཐེབས་མེད་རོ་དེ་འདྲའི་ཡོང་གི་འདུག་ཡིན་ནའང་ད་རྩ་བའི་ཆ་ནས་ངས་འདི་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་ད་སྤྱི་འཐུས་ལྷན་ཚོགས་ཁོངས་ནས་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་གཙོ་བོ་གཅིག་དེ་ཚོགས་ཆུང་གི་སྒང་ལས་ཀ་བྱེད་ཡ་གཅིག་བ། འདིའི་སྒང་ནས་དཔེ་ད་ཡག་པོ་ཐོགས་གི་འདུག་བསམ་གི་འདུག་དཔེ་བཞག་ན་ད་དམངས་གཙོ་རྩིས་ཁྲ་ཚོགས་ཆུང་འདྲ་བོ་གཅིག་ན་ད་ད་ལྟ་གི་སྐབས་15་འདིའི་ནང་ལ་གསུམ་འགྲོ་ཐུབ་ཡོད་ར། སྐབས་ལྔ་པ་ཨ་ནི་དྲུག་པ། ད་ལྟ་ད་སང་ཉིན་གནངས་ཉིན་བདུན་པ་འདི་ཡོང་གི་རེད། ད་དམངས་གཙོ་རྩིས་ཁྲ་ཚོགས་ཆུང་འདི་ལོ་འཁོར་མོ་ཡི་གཅིག་གི་ཆུ་ཚོད་བེད་སྤྱད་ནས། ཨ་ནི་དེ་ལོ་གཉིས་གསུམ། ད་འདས་པའི་ལོ་གཅིག་གཉིས་ཡང་ནི་ཅིག་སྐབས་འགྲོ་བཞིན་པའི་ལོ་གཅིག་ལོ་གཉིས་གསུམ་གི་རིང་གང་གི་ད་ཅིག་དཔལ་འབྱོར་གི་གནས་སྟངས་རྩིས་དང་འབྲེལ་བ་ད་འདི་འདྲའི་གཙོ་བོ་བཞག་ད་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་གི་གནས་པའི་གནད་དོན་མང་པོ་ཅིག་ཁོ་ཕྱི་ལོགས་ཐོན་དགོས་རེད། དེའི་སྒང་ལ་ཨ་ནི་ཅིག་ཉེས་པ་བཏང་དགོས་ན་རེད། ག་རེ་ཡིན་ན་ཚང་མ་ཅིག་འཁོད་བསྡད་ཡོད་རེད། ད་འདི་ཚོ་དཔེ་ཡག་པོ་འདུག་བསམ་གི་འདུག་ད་འདི་དཔེ་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ང་ཚོ་མང་ཚོགས་ཀྱི་མངོན་འདོད་སྒྲུབ་བྱེད་ཀྱི་ཁོ་ལག་ཆ་ཟེར་ན་རེད། ཁོ་འདི་འདྲའི་གཙོ་བོ་ཅིག་རེད་བསམ་གི་འདུག་ད་དམངས་གཙོ་རྩིས་ཁྲ་ཚོགས་ཆུང་ཟེར་ཡ་འདི་དཔེ་ཡག་པོ་འདུག་ད་འདི་ལོ་འཆར་ཅན་འདི་འདྲའི་རིམ་པས་རིམ་པས་མར་འགྲོ་ཐུབ་པ་ཡིན་ན། འདི་ད་ང་ཚོ་སྤྱི་ཚོགས་འདི་གཙང་མ་ཆགས་ཅིག་བ་དང་། དཔེ་དེ་མང་ཚོགས་ཀྱི་ཅིག་སེམས་ཀྱི་དཀའ་ངལ་སེལ་ན་རེད། མང་ཚོགས་ཀྱི་རེ་བ་དང་འདོད་འདུན་མང་པོ་ཅིག་འདིའི་ནང་ནས་འགྲུབ་ཡོང་རྒྱུ་དེ་འདྲའི་གི་ཚོར་བ་འདྲ་བོ་ཅིག་ཡོང་གི་འདུག་ད་ནང་བཞིན་གི་ཨ་ནི་ཅིག་ད་ད་ལྟ་ང་ཚོ་ཚོགས་ཆུང་འདི་སྤྱི་འཐུས་ཀྱི་ཚོགས་ཆུང་ཟེར་ཡ་དེ་གི་ལས་ཀ་མང་པོ་བྱེད་ཐུབ་ཀྱི་འདུག་ལས་ཀ་ཅིག་གྲ་འགྲིག་པོ་ཚགས་ཚུད་པོ་དེ་འདྲ་བྱེད་ཐུབ་ཀྱི་འདུག་ད་དམངས་གཙོ་རྩིས་ཁྲ་ཚོགས་ཆུང་མ་ཡིན་པ་གཞན་དག་ཚོགས་ཆུང་དེ་འདྲ་ཡོད་རེད། ད་དཔེ་བཞག་ན་ཞིག་ཤེས་ཡོན་ཚོགས་ཆུང་ཟེར་ཡ་འདྲ་བོ། ད་ཤེས་ཡོན་བྱ་རྒྱུ་ད་ལྟ་དམངས་གཙོ་འཕེལ་རིམ་གྱི་ལོ་རྒྱུས་རྩོམ་སྒྲིག་ཚོགས་ཆུང་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་ད་ཁོ་ཚོགས་ཆུང་མང་པོ་ཅིག་ཡོད་ར། ད་འདི་ཚོ་གིས་ཨ་ནི་ཅིག་ད་ཐད་ཀར་གྱི་ཅིག་མི་མང་གི་མངོན་འདོད་ལ་ཐག་ཉེ་བོ་དེ་འདྲའི་གི་ལས་ཀ་མང་པོ་ཅིག་ཁོ་སྒྲུབ་ཐུབ་ཀྱི་འདུག་སྤྱི་འཐུས་བྱང་སུབ་ལ་གསུང་རོགས་གནང་། སྤྱི་འཐུས་རྣམ་པ་ཚོ་ས་བགོས་བྱས་ནས་ཕེབས་ཏེ་ང་ཚོ་སྐབས་15་པའི་རིང་ག་ཐེངས་མ་ཁ་ཤས་ཕྱིན་པ་རེད། ཨ་ནི་མི་གི་དེ་ས་གནས་ས་ཐོག་ལ་མི་མང་གི་བསམ་ཚུལ་ཡར་ཉན། དེ་ལ་སླེབས། ཨ་ནི་བཀའ་ཤག་ལ་ལས་བསྡོམས་དེ་ཡར་ཕུལ། ཨ་ནི་ལས་བསྡོམས་དེ་དང་འབྲེལ་ནས་ཨ་ནི་ལག་ལེན་ག་ཚོད་ཚོད་བསྟར་ཡོད་མེད་དེ་ཐེངས་མ་གཉིས་པ་དེ་འགྲོ་བའི་སྐབས་ལ་ལྟ་ཐུབ་ཡ་ཅིག་རེད། ད་ང་རང་འགྲོ་ས་ས་ཁུལ་དེ་འདྲ་ཡིན་པ་ཡིན་ན། ཅིག་སློབ་འཇུག་བཟོ་འདྲ་བོ་དང་ཆུ་གི་དཀའ་ངལ་བཟོ་འདྲ་བོ་དང་དེ་འདྲའི་རིམ་པ་མང་པོ་ཅིག་སེལ་བའི་ངས་མིག་མཐོང་ལག་ཟིན་བྱུང་བ་རེད། ཡིན་ན་རིགས་གཅིག་འཛིན་སྐྱོང་ངོས་ནས་ལག་ལེན་བསྟར་མ་ཐུབ་ན་ང་ཚོ་གྲོས་ཚོགས་ནས་གླེང་སློང་བྱེད་གོ་སྐབས་ཡོད་བསྡད་པ་གཅིག་རེད། གྲོས་ཚོགས་ནས་ང་ཚོ་གླེང་སློང་བྱུང་དགོས་པ་དེ་འདྲ་བྱུང་བ་རེད། ཡིན་ན་ལས་མཚམས་མཚམས་བསམ་བློ་བཏང་དགོས་ཡ་གཅིག་དེ། སྤྱི་འཐུས་རྣམ་པ་ཚོ་ས་གནས་ས་ཐོག་འགྲོ་བའི་སྐབས་ལ་མི་མང་འདུ་འཛོམས་བྱེད་དུས་མི་གཅིག་ཡར་ལངས་ནས་ང་ལ་དཀའ་ངལ་འདི་འདུག་ཟེར་ནས་བཤད་པའི་སྐབས་ལ། མི་གིས་དེ་ས་གནས་ས་ཐོག་ལ་ནང་སྲིད་སྐུ་ཚབ་བྱས་ནས་ས་གནས་འགོ་འཛིན་བཞག་ཡོད། དེ་བ་ལ་ས་འཐུས་དང་རང་མང་པོ་ཞིག་ཡོད་བསྡད་པ་རེད། དེ་ཚོ་ཡར་ཞུ་གཏུག་བྱེད་པའི་སྐབས་ལ་འཐད་པ་རིགས་འཛིན་མ་བྱས་ནས། ད་ས་གནས་འགོ་འཛིན་དེ་འདྲའི་ལས་ཀ་མ་བྱུང་། མི་གི་སྤྱི་འཐུས་ཅིག་སླེབས་པ་དེ་ཐོབ་ཟེར་ནས་ཅིག་བཤད་པ་དེ་ལམ་སང་དཀའ་ངལ་སེལ་འགྲོ་ཡ་གི་བསམ་བློ་བཏང་སྟངས་ཀྱི་དེ་འདྲའི་རིགས་མང་པོ་འདུག་ད་ངའི་ངོས་ནས་ཁོ་ཡར་ཞུས་པ་ཡིན་ན། དཔེར་ན་ལས་འཆར་ཅིག་ཞུ་དགོས་ཀྱི་ཡོད་པ་ཡིན་ན། དང་པོ་ལས་འཆར་དེ་ཕུལ། ས་གནས་འགོ་འཛིན་བརྒྱུད་ནང་སྲིད་ལ་ཕུལ། དེ་འདྲས་བྱས་ནས་འཐད་པ་རིགས་འཛིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། སྤྱི་འཐུས་སླེབས་པ་དང་སྤྱི་འཐུས་གཅིག་ལ་ཞུས་ནས་དཀའ་ངལ་སེལ་ཡ་གི་བསམ་བློ་བཏང་ཡ་དེ་དཔེ་ཁག་པོ་རེད་ཟེར། ད་ཁོ་ས་གནས་ས་ཐོག་ལ་དཀའ་ངལ་འདི་འདྲས་ཡོད་རེད། ཡིན་ན་ད་དེ་ཚོ་རེད་དེ་ང་ཚོ་ཡར་ཞུས་ནས། ད་གོང་དུ་ཤ་འདྲེན་རྣམ་པ་གསུངས་པ་ནང་བཞིན་རེད། རིགས་གཅིག་ལག་ལེན་བསྟར་ཐུབ་པ་ཡོད་རེད། རིགས་གཅིག་ལག་ལེན་བསྟར་མ་ཐུབ་པ་ཡོད་རེད། དེ་ཡང་ཁོ་སྐབས་དེ་དུས་སྣ་ཚོགས་ལ་བསྟུན་བྱས་དེ་འདྲ་འགྲོ་བསྡད་ཡ་ཅིག་རེད་ཟེར་ཞུ་ཡ་ཡིན་ལགས་རེད། ད་དེ་ནས་ད་ཅིག་ང་ཚོ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་དོན་གཙོ་བོ་གཅིག་དེ་ད་འཛིན་སྐྱོང་གི་ད་ལས་དོན་ཐོག་ལ་ཡང་སྟངས་འཛིན་གནང་ཡ་འདི་ཆགས་ཀྱི་ཡོད་རེད། ད་འདི་ཡིན་དུས་ད་ལྟའི་བཀའ་ཤག་སྐབས་14་པ་འདི་གི་ད་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཅིག་དེའི་ཐོག་ལ་ཡང་ད་ཅིག་ལས་དོན་གནང་ཕྱོགས་འདི་ག་འདྲ་བྱུང་སོང་བསམ་པའི་གི་ད་གཟིགས་ཚུལ་འདི་ག་འདྲ་བྱུང་ཡོད་ན། འདི་སྐོར་ལ་ཡང་ཅིག་རྣམ་ཚོ་གསུང་རོགས་གནང་། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས་གསུང་རོགས་གནང་། ལགས་རེད། ད་འཛིན་སྐྱོང་གི་ད་ལྟ་ཕྱག་ལས་གནང་སྟངས་དེ་རེད། ཕྱོགས་གཅིག་ནས་ང་སྐབས་15པའི་སྤྱི་འཐུས་གསར་པ་རེད། དེའི་སྔོན་ལ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ཚོ་ལ་ང་གསར་འགོད་པ་ཡིན་པའི་སྐབས་ལ་ཁོ་གསར་འགོད་དང་འབྲེལ་བ་བྱས་ནས་ལྟ་བསྡད་མ་འདི་སྒང་ལ་ང་ཞེ་པོ་ཞེ་པོ་གལ་ཡོད་མ་རེད། ཡིན་ན་ད་ལྟའི་སྐབས་ལ་དངོས་སུ་འབྲེལ་བ་ཆགས་པའི་སྐབས་ལ་ད་ངས་སྔ་ཕྱི་བང་རིམ་དུ་ཞེ་པོ་བསྡུར་ཐུབ་ཀྱི་མ་རེད། དེ་ལས་ངའི་བསམ་ཚོད་ལ་ད་གང་ལ་གང་འཚམ་ཡག་པོ་བྱས་སོང་ཟེར། དཔེར་ན་ད་དཔལ་འབྱོར་འདུ་འགོད་ཡིན་པ་ཡིན་ན་རེད། ཤེས་ཡོན་ཡིན་པ་ཡིན་ན་རེད། ནང་སྲིད་ཡིན་པ་ཡིན་ན་རེད། གང་ཅིའི་ཆ་ནས་ཨ་ནི་གང་ལ་གང་འཚམ་ཡག་པོ་ཆགས་ཡོད་པ་ང་རང་གི་བསམ་ཚུལ་འདི་འདྲ་ཡིན། ཡིན་ན་ལས་དེ་དང་མཉམ་དུ་ལ་ང་ཚོ་གནས་ས་དེ་སྐྱབས་བཅོལ་ནས་གནས་བསྡད་ཡོད་རེད། ལས་ཀ་མང་པོ་ཅིག་གཞན་དབང་སྟབས་བསྟུན་ཡིན་པ་སོང་ཙང་མི་ཚང་མ་ལོག་གི་རེ་བ་བྱས་པ་དང་མི་ཚང་མ་ལོག་གི་བསམ་པ་ནང་བཞིན་བྱས་ནས་ཡོང་ཡ་དེ་ཁོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁག་པོ་རེད། སྤྱི་ཡོངས་ནས་ངས་ཡག་པོ་ཆགས་སོང་ཟེར་དེ་འདྲའི་བསམ་ཚུལ་ལ་རེད། སྤྱི་འཐུས་རྒྱ་རིགས་ཐར་ལགས་གསུངས་ན། ལགས་རེད། ད་ད་ལྟའི་ད་སྐབས་14གི་ཁོ་འཛིན་སྐྱོང་གི་ཕྱག་ལས་ག་འདྲ་ཅིག་གནང་ཡོད་མེད་དང་ད་དེའི་གི་ཅིག་སོ་སོ་གི་ངོས་ནས་ལྟ་སྟངས་འདྲ་བོ་ཟེར་དགོས་ར། ད་དེ་ཞུས་པ་ཡིན་ན་ད་སོ་སོའི་ངོས་ནས་འདི་འདྲའི་ཅིག་ལྟ་ཡོང་དུས་ཙམ་པ་ད་ཨ་ནི་འཛིན་སྐྱོང་སྔ་མ་སྔ་མ་གི་གནས་སྟངས་ཨེ་འདྲ་ཨེ་འདྲ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲའི་ད་ང་འདྲ་བོ་ཅིག་ན་བཤད་ཡ་ཡོད་མ་རེད། ཨ་ནི་ཅིག་ད་གསར་པ་འདྲ་བོ་ཆགས་བསྡད་པ་རེད། ད་བོད་ནས་གསར་པ་ཡོང་རྒྱུ་དེ་འདྲ་ཅིག་རེད། ཡིན་ནའང་ད་སྐབས་14གི་འདིའི་ནང་ལ་སོ་སོ་ཡིན་ན་ད་འབྲེལ་བ་ཡོད་རྒྱུ་ཅིག་གི་སྤྱི་འཐུས་ཀྱི་ནང་ནས་བསྡད་དུས་ཙམ་པ་ཨ་ནི་འབྲེལ་ཡོད་འདྲ་བོ་ཅིག་ཆགས་བསྡད་པ་རེད། ད་ཨམ་ཅོག་ཉན་ན་གོ་ཐུབ་ས། མིག་ལྟ་ན་མཐོང་ཐུབ་ས་ན་བསྡད་ཡོད་པ་རེད། ད་དེ་ཡིན་ཙམ་པ་ཨ་ནི་ཅིག་ད་ལོ་འདི་དག་གི་ནང་ཕར་ཕྱིར་འདང་འདྲ་བོ་བརྒྱབ་ཡོང་ན་རྩ་བའི་ཆ་ནས་ཡག་པོ་རེད། ཨ་ནི་ཅིག་རྩ་བའི་འགྱུར་བ་ཆེན་པོ་ཅིག་ཕྱིན་བཞག་ཡོད་རེད། ད་འགྱུར་བ་དེ་ལ་བབས་པའི་གང་ལྟར་ཀྱང་ཅིག་ན་ཅིག་སྤྱི་ཚོགས་ཀྱི་གནས་སྟངས་སྒང་ནས་གང་ལ་གང་འཚམ་ཡག་པོ་རེད། ལྷག་པར་དུ་ཅིག་དཔལ་འབྱོར་འདུ་འགོད་དང་འདི་ཚོ་དཔེ་ཡག་པོ་འདུག་དེ་སོ་སོའི་ཅིག་ད་མཐོང་སྣང་གཙོ་བོ་གཅིག་དེ་ཡིན། ད་ཅིག་ཞན་ཆ་སྒང་ནས་ཟེར་དགོས། ད་ང་ཚོ་ཅིག་ལེགས་ཆ་བཟང་ཆ་དེ་བཤད། ཨ་ནི་ཞན་ཆ་ཁྱོན་ནས་ཡོད་པ་མ་རེད་ཟེར་དེ་འདྲ་རེད་མ་རེད། སྐྱོན་ཆ་རྐྱང་རྐྱང་བཤད་བཟང་ཆ་ཡོད་པ་མ་རེད་ཟེར་དེ་འདྲ་མ་རེད། སོ་སོ་འདྲ་བོ་ནི་ཕྱོགས་གཉིས་ལྟ་གི་ཡོད། དེ་ཙམ་པ་ད་སྐྱོན་ཆ་འདྲ་བོ་དེ་ངས་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་ཅིག་ག་རེ་ཟེར་དགོས། ད་ང་ཚོ་འཐབ་རྩོད་ཀྱི་གནས་རིམ་སྒང་ལ་བསྡད་པ་རེད། ད་འཐབ་རྩོད། བོད་ཀྱི་རྩ་དོན་འཐབ་རྩོད་བྱེད་དགོས། ད་གཙོ་བོ་ང་ཚོ་ག་རེ་ཡིན་ན་མིན་ན་ག་རེ་འགྲིག་ན་མ་འགྲིག་ན་ང་ཚོ་དགོས་དེ་འཐབ་རྩོད་རེད་དོ། ཨ་ནི་འཐབ་རྩོད་ཀྱི་ལ་ཁ་ནས་ང་ཚོ་གྲུབ་འབྲས་ཅིག་སོན་ཡ་ལ་ད་འབད་བརྩོན་བྱེད་དགོས་རེད། ད་དེ་ཁ་སང་དེ་རིང་སོ་སོ་འདྲ་བོ་བྱས་ན་དབུ་མའི་ལམ་གྱི་ཨ་ནི་ཅིག་ཁོ་ལམ་ཟེར་ན་རེད། གང་ལྟར་ཀྱང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མཐུན་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་འདི་ལ་ཨ་ནི་བོད་དང་རྒྱ་གི་བར་གྱི་དཀའ་རྙོག་འདི་ཅིག་སེལ་ཐུབ་ན་ཟེར། ད་འདི་ཅིག་ད་སེལ་ཐུབ་ཡ་དེ་མེད་པ་ཡིན་ནའང་འདི་སེལ་ཐུབ་ཡ་གི་ལམ་ཁ་འདྲ་བོ་འདི་ད་ཐག་ཉེ་རུ་ཅིག་དེ་བཏང་ཐུབ་ཀྱི་རེད་བསམ་ནས་ན། དང་པོ་ཉིད་ནས་ད་ལྟ་གི་འཛིན་སྐྱོང་དེ་རེ་བ་ཆེན་པོ་ཅིག་བརྒྱབ་ཡོད། ཨ་ནི་ཅིག་པ་དེ་གཞུང་གསར་བ་འཛིན་སྐྱོང་གསར་བ་ཨ་ནི་པ་དེ་མི་བཀའ་བློན་ཨ་ནི་སྲིད་སྐྱོང་ནས་བཟུང་སྟེ་བཀའ་བློན་རྣམ་པ་རེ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 ་ལ་རེ་བ་ཤུགས་ཆེན་པོ་ཅིག་བརྒྱབ་ཡོད། ད་འདི་ཚོ་པ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་འདིའི་ངང་ནས་ང་ཚོ་འཐབ་རྩོད་ཀྱི་གནས་སྟངས་སྒང་འགྱུར་བ་ཅིག་ཐེབས་ཀྱི་རེད། གོམ་པ་ཕར་ཅིག་སྤོ་གི་རེད། ད་ཐག་ཉེ་རུ་ཅིག་བཏང་གི་རེད་ཟེར་དེ་འདྲའི་གི་ད་སོ་སོ་ལ་གདེང་ཚོད་དང་སྤོབས་པ་ཅིག་ཡོད་རེད། ཡིན་ན་སྤོབས་པ་དེ་ཨ་ནི་ཆུད་ཟོས་འགྲོ་སོང་། ད་དྲང་མོ་བཤད་ན་ཨ་ནི་ཅིག་ད་བོད་རྒྱ་ཞི་མོལ་གྱི་གནས་སྟངས་སྒང་ནས་རྦད་དེ་ཁོ་རང་ཕར་གོམ་པ་སྤོ་མ་ཐུབ་རྒྱུ་དེ་འདྲའི་གི་ཚོར་བ་ཅིག་སླེབས་སོང་། ད་ག་ནང་བཞིན་གི་ད་ང་ཚོ་ཅིག་མི་མང་རང་བཞིན་གི་བསམ་བློ་འཁྱེར་སྟངས་ཅིག་བར་ད། ང་ཚོ་བོད་ཕྱི་ནང་གཉིས་ཆ་གི་མཐུན་ལམ་གཅིག་གྱུར་སྒང་ནས་རེ་བ་རྒྱག་ས་གཅིག་པ་གཅིག་དམིགས་ཡུལ་གཅིག་བཟུང་རེ་བ་ཅིག་རྒྱག་གི་ཡོད་རྒྱུ་དེ་དེ་སུ་ཅིག་ག་རེ་ཟེར་དགོས། དེ་སུ་ཅིག་བསམ་བློ་འཁྱེར་སྟངས་མ་འདྲ་བ་འདྲ་བོ་ཟེར་དགོས་ར། ད་དེ་འདྲའི་ཅིག་ང་ཚོར་བ་འདྲ་བོ་ཅིག་ཡོང་སོང་། དཔེ་བཞག་ན་ད་བོད་ནང་གི་དེ་ཚོ་གི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བ་གི་ཨ་ནི་ཅིག་མངོན་འདོད་ཅིག་གང་འབད་བརྩོན་བྱེད་ཀྱི་ཡོད་རེད། ཤུགས་རྒྱབ་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ནས་ཡིན་ནའང་ད་ག་རང་བཞིན་དེ་འདྲའི་གི་སྒང་ད་ལྟ་བར་དུ་ཤུགས་རྒྱབ་ཡོད་རེད། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་འདི་ཅིག་ཁག་ཅིག་དེ་རྦད་དེ་ཁོ་རང་ད་ག་རེ་ཟེར་ང་ཚོ་བསམ་བློ་དེ་བསམ་བློ་གཞན་དག་ཅིག་བཏང་ཡ། དེ་འདྲའི་གི་ཚོར་བ་འདྲ་བོ་ཅིག་ཡོང་གི་འདུག་འདི་ཚོ་ཚང་མ་ད་ཁོ་འཛིན་སྐྱོང་ཅིག་ན་དེ་སུ་ཅིག་འགན་ཅིག་ཁུར་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་གོམ་པ་སྤོ་ས་ནུས་ཤུགས་ན་ནུས་ཤུགས་ཕྱོགས་གཅིག་ག་བསྡད་དགོས་པ་དེ་གལ་ཆེན་པོ་རེད། ད་ག་འདྲ་ཅིག་ག་འགྱུར་གི་ཡོད་མེད་ག་རེ་ཡིན་ན་མིན་ན་གང་ལྟར་ཀྱང་ཕྱོགས་གཅིག་ག་ནུས་པ་ཕྱོགས་གཅིག་ག་སྤུངས་ཐུབ་དགོས་པ་དེ་གལ་ཆེན་པོ་རེད། འདི་ཅིག་སྤུངས་མ་ཐུབ་པ་ཟེར་དགོས་ར། ད་དེ་སུ་སྔོན་མ་མོག་ཙོར་འདྲ་བོ་ཅིག་ན་མཁྲེགས་པོ་ཅིག་བསྡམས་ཡོད་ན་ད་ལྟ་དེ་སུ་ཅིག་ལྷོད་ཤིག་ག་སོང་རྒྱུ་དེ་འདྲའི་ཚོར་བ་བྱུང་སོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། ལགས་འོང་། ད་ལྟ་གོང་དུ་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་རེད། དང་པོ་དེ་ལ་ང་ཚོ་གི་ད་ལྟའི་སྲིད་སྐྱོང་དེ་བཀའ་བློན་ཁྲི་པ་གི་ཐོག་མ་དམ་བཅའ་ཕུལ་བའི་གནས་སྐབས་ཀྱི་ད་གསུང་བཤད་རྒྱུ་དེ་ཚོ་ལ་མར་ཞིབ་འཇུག་ཅིག་བྱས་ནས། གནས་སྟངས་དེ་ལ་བལྟས་པ་ཡིན་ན་ཁོ་དེ་དུས་གང་གསུངས་པ་དེ་ནང་བཞིན་འགྲུབ་ཐུབ་ཡ་ཡོད་མ་རེད་ལ་འགྲུབ་ཡོད་མ་རེད། ཡིན་ན་གནས་སྟངས་ཁ་ཤས་ཀྱི་ཐོག་ནས་ཆབ་སྲིད་ཀྱི་གནད་དོན་ཐོག་འདྲ་བོ་ཅིག་བལྟས་པ་ཡིན་ན། རྒྱལ་སྤྱིའི་ཐོག་ལ་འབྲེལ་བ་བྱེད་སྟངས་དང་རྒྱལ་ཁབ་མང་པོ་ལ་གནས་སྟངས་དེ་ཚོའི་ཐོག་ནས་ དཀའ་ལས་བརྒྱབ་སོང་གསུང་ཡག་གི་ཚོར་སྣང་དེ་ཆ་ཚང་ཡོད། དེ་ད་བཀའ་ཤག་སྔོན་མ་ལ་བསྡུར་བ་ཡིན་ན་གནས་སྟངས་ཅིག་ད་ཞུས་ན་འགྲིག་གི་འདུག་ངས་ནམ་རྒྱུན་ཞུ་གི་ཡོད། སྔོན་མ་ང་ཚོ་2008ནང་ལ་བོད་ནང་ཛ་དྲག་གནས་ཚུལ་ཤུགས་ཆེན་པོ་དེ་བྱུང་བའི་གནས་སྐབས་སུ་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ལ་ང་ཚོ་བཀའ་སྤྱི་ལྷན་རྒྱས་ཚོགས་བྱས་ནས་མཐའ་མ་འདི་ལ་བོད་གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་ཚོགས་ཁང་འདིའི་ནང་ལ་བཙུགས། དེ་དུས་བཀའ་བློན་ཁྲི་པ་ལ་ངས་ཞུ་ཡ་བྱུང་། ད་ཅིག་མ་རྩ་ནས་མ་སོང་ན་དེ་འདྲའི་ད་ཤུགས་ཆེན་པོ་ཆགས་སོང་། ད་དེ་རིང་ནས་བཟུང་ནས་བཀའ་བློན་ཁྲི་པ་འཛམ་བུ་གླིང་ལ་ཕྱོགས་བསྐྱོད་ཡག་པོ་ཅིག་གནང་ནས་ཅིག་རྒྱབ་སྐྱོར་ཅིག་བཙལ་བ་ཡིན་ན་ཟེར་དུས་ཨ་ནི་སྐབས་དེ་དུས་གསུངས་སོང་། ང་དེ་ཅིག་སེམས་ལ་ཁྱོན་ནས་བབས་མ་སོང་། དེ་ག་ན་ཡིན་ན་ཞུ་བསྡད་ཀྱི་ཡོད། བཀའ་བློན་ཁྲི་པ་ཕྱི་ལོགས་ལ་འཁྱམས་བསྡད་པ་ལས་རྡ་རམ་ས་ལ་བསྡད་བཞག་ཡ་དེ་ང་ཚོ་གལ་ཆེ་བ་བརྩི་གི་ཡོད་གསུངས་ནས་དེ་འདྲ་ཅིག་གསུངས་སོང་། དེ་ཚོ་གི་གནས་སྟངས་ལ་བལྟས་པ་ཡིན་ན་ད་ལྟ་ཁོང་རྣམ་པ་ཕྱོགས་བསྐྱོད་ཕེབས་སྟངས་དང་ད་སྐབས་ཁོ་ཕྱག་ལས་གནང་མཁན་གཙོ་བོ་དེ་སྲིད་སྐྱོང་རེད། གཉིས་པ་དེ་ཕྱི་དྲིལ་བཀའ་བློན་རེད། དེ་ཚོ་ཚང་མ་འབྲེལ་ཡོད་རྒྱལ་སྤྱིའི་ཐོག་ལ་སྐོར་སྐྱོད་གནང་ཡ་དང་རྒྱབ་སྐྱོར་འཚོལ་ཡ་དེ་ཚོ་འདི་ལ་ཤུགས་ཆེན་པོ་གནང་སོང་ལ་གྲུབ་འབྲས་གང་ལ་གང་འཚམ་སོན་སོང་དྲན་གྱི་འདུག་དེ་ནང་བཞིན་གྱི་བོད་རྒྱ་ཞི་མོལ་གྱི་གནས་སྟངས་དེ་རེད། ད་དེ་ལ་ཅིག་ང་རང་གི་ཚོར་སྣང་དེ་ཡིན། སྔོན་མ་བཀའ་ཤག་སྐབས་སུ་གཅིག་འགྲོ་བསྡད་ཀྱི་ཡོད་དུས་གྲོས་ཚོགས་ནང་ལ་དྲི་བ་ཅིག་དྲིས་པ་ཡིན་ན་ད་ལན་ཅིག་སྐྱོན་ཡ་ཅིག་ཡོད་རེད། ད་འདུ་འགྲོས་ཅིག་ལབ་ཡོད། འདི་བ་ཅིག་ལ་འགྲོ་སོང་ཟེར་ཡ་འདྲ་བོ་ཅིག་གསལ་པོ་ད་གས་སྐྱོན་གྱི་མ་རེད་དེ། དཔེར་ན་བོད་རྒྱ་འབྲེལ་མོལ་ཐེངས་དང་པོ་བྱེད་དུས་ང་ཚོ་གདོང་པ་ཐུག་བྱས། གཉིས་པ་ཐུག་དུས་ཕན་ཚུན་གྱི་ངོ་ཐུག་བྱས་ནས་ད་ག་རེ་ག་རེ་མ་མཐུན་པ་ག་རེ་འདུག་གསུམ་པ་དེ་ལ་ཨ་ནི་མ་མཐུན་པའི་དེ་གནས་སྟངས་ཟེར་ཡ་འདྲ་ད་འདུག་སེ་བྱས་ནས་གསུང་ཡ་ཅིག་ཡོད་རེད། ད་ལྟ་དེ་འབྲེལ་མོལ་དེ་རྩ་བ་ཉིད་ནས་ཡོང་གི་མེད་དུས། ཨ་ནི་དེ་གནད་དོན་དེ་ཚོ་ཁ་གསལ་པོ་ད་དུང་ཡང་ཆགས་མ་སོང་གསུང་ཡ་ཚོར་སྣང་ཅིག་ཡོད། ག་རེ་ཟེར་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གི་ཡོད་རེད། ག་བ་ལ་ག་དུས་དུས་ཚོད་ག་བ་ལ་མི་སུ་ཐུག་དགོས་ན་ཐུག་ཆོག་ཆོག་ག་ཡོད་གསུང་གི་ཡོད་རེད་དེ། དེ་གནས་སྟངས་དེ་བྱུང་མ་སོང་གསུང་། ཡིན་ན་དེ་ལ་གནད་འགག་ཅིག་ངས་མཐོང་གི་ཡོད། གཙོ་བོ་དེ་རྒྱ་ནག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མ་གཏོགས་གཞན་པ་སུ་གཅིག་ལ་འབྲེལ་བ་བྱེད་ས་མེད་ཟེར་ནས་བཤད་བསྡད་ཀྱི་ཡོད་དུས་དེ་ཅིག་བཀའ་ཤག་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་དང་ཚང་མ་མཉམ་དུ་འབྲེལ་བ་ཆགས་བསྡད་རྒྱུ་ཅིག་རེད་དྲན་ནས་དེ་དྲན་བསྡད་ཀྱི་ཡོད། དེ་ནང་བཞིན་གྱི་ད་ཅིག་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ན་བྱེད་དགོས་ཡ་དེ་ཚོ་ཆ་ཚང་འདྲ་བོ་ཅིག་བྱས་སོང་ལ་མ་འདྲ་བ་དོན་དག་མང་པོ་ཅིག་གནང་སོང་། ཡིན་ན་ད་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་ལག་ལེན་བསྟར་ཐུབ་ཡོད་མ་རེད། དེ་བསྟར་མ་ཐུབ་ཡ་དེ་བཀའ་ཤག་སྔོན་མ་ནས་བསྟར་ཐུབ་ཀྱི་ཡོད་མ་རེད། བཀའ་ཤག་སྔོན་མ་གིས་ཐབས་ཤེས་མང་པོ་བྱས་པ་རེད། དེའི་ཐོག་ལ་ཆོས་དོན་ལྷན་ཚོགས་ཁྲིམས་ཡིག་ཁོ་རང་གཏན་འབེབས་བྱེད་ཡ་ལ་ལོ་ཕལ་ཆེར་བརྒྱད་དགུ་ཙམ་བར་དུ་དཀའ་ལས་བརྒྱབ་རེད། མཐའ་མ་བྱས་པ་རེད་དེ་ཁོང་རང་རྣམ་པའི་དགོངས་བཞེད་ནང་བཞིན་བྱུང་ཡོད་མ་རེད། ད་དེ་ནང་བཞིན་ནང་སྲིད་ཀྱི་ཐོག་ནས་དཀའ་ལས་མང་པོ་བརྒྱབ་སོང་། སྔོན་མ་ཡིན་ན་ད་དེ་ཞུ་དགོས་འདུག་ད་ལྟ་འདི་ང་ཚོ་སྡིངས་ཆ་འདི་རེད། ང་རང་ཚོ་སྤྱིའི་སྡིངས་ཆ་ཡིན་དུས་དེ་སྔོན་གྱི་ནང་སྲིད་བཀའ་བློན་འདྲ་བོ་ཆ་བཞག་པ་ཡིན་ན། ཕལ་ཆེར་གཞིས་ཆགས་གཅིག་ལ་ཕེབས་མ་མྱོང་རེད་ཟེར་ན་ནི་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་ཅིག་མཛད་སྒོ་གཞན་པ་ཅིག་ལ་བསྟུན་ནས་ཕེབས་པ་རེད་མ་གཏོགས་གཞིས་ཆགས་རང་གི་ཆེད་དུ་ཕེབས་མ་མྱོང་བ་རེད། ཨ་ནི་མཐའ་མ་ཕེབས་རན་ཁ་དེ་ལ་ཕྱག་བཏང་ག་ཕུལ་གྱི་ཡོད་སོང་ནས་ཅིག་ཕེབས་པ་རེད་མ་གཏོགས་ཕེབས་མ་སོང་། དེ་ཚོ་ལ་བལྟས་ན་ད་ལྟ་དཀའ་ལས་མང་དང་གནས་སྟངས་དེ་མང་ཆགས་སོང་གསུམ་གསུམ་རེད་བ་ཅིག་ཨ་ནི་ད་ལྟ་དཔལ་འབྱོར་གྱི་ཐོག་ནས་གསུང་དགོས་པ་རེད། དཔལ་འབྱོར་གྱི་ཐོག་ནས་དེ་ག་རང་རེད། སྔོན་མ་གི་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཆ་བཞག་ཡིན་ན། ཚང་མ་དཔལ་འབྱོར་གྱི་ལྟེ་གནས་ཚང་མ་སྒེར་བདག་ཅན་ལ་བསྒྱུར་བ་རེད། སྒེར་བདག་ཅན་ལ་བསྒྱུར་བཞག་པའི་དངུལ་དེ་བེད་སྤྱོད་བཏང་ནས་བཞུགས་བསྡད་པ་རེད། ང་ཚོ་སྤྱི་འཐུས་སྐབས་15པ་ཐོག་མར་ཡོང་ནས་སྔོན་རྩིས་ཚོད་དཔག་ཚོགས་ཆུང་དང་པོ་ནང་ལ་ཞུགས་བྱས་ནས་ང་ཚོས་ཞིབ་འཇུག་ཅིག་བྱས་ཡོང་དུས་ཨ་ནི་ལས་ཁུངས་མང་པོ་ཅིག་གི་མ་རྩ་ཕལ་ཆེར་མེད་པ་འདྲ་བོ་ཅིག་ཆགས་གྲབས་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཡ་དེ་ཡིན་དུས་ཁ་སང་དེ་རིང་དཀའ་ངལ་མེད་ཟེར་ནས་བགྲོ་གླེང་བྱེད་དགོས་ཡ་གནས་སྟངས་འདྲ་བོ་དང་ཨ་ནི་ཕྱོགས་ཚང་མ་ནས་གཟིགས་བསྡད་ཡ་དེ་རེད། དེ་ནང་བཞིན་གྱི་ད་ཅིག་ཤེས་རིག་གི་ཐོག་ནས་རེད། ཤེས་རིག་གི་ཐོག་ནས་ད་ཤེས་ཡོན་སྲིད་བྱུས་དེ་ཚོ་བཀའ་ཤག་གོང་མ་གི་དགོངས་གཞི་རེད་ལ། བཀའ་ཤག་གོང་མ་གི་དཔེ་སྟོན་སློབ་གྲྭ་བཙུགས་ཡོད་རེད། བཙུགས་པ་ནང་བཞིན་བཀའ་ཤག་གོང་མའི་སྐབས་སུ་དཔེ་སྟོན་སློབ་གྲྭ་འགྲོ་བ་ནང་བཞིན་ད་ལྟ་འགྲོ་གི་ཡོད་མེད་དེ་ཐེ་ཚོམ་རེད་ཤག་ཡིན་ན་དེའི་དོན་དག་ལ་དཀའ་ལས་མང་པོ་བརྒྱབ་ཡོད་པ་དེ་ད་མང་པོ་ཞུ་མ་དགོས། ཤེས་ཡོན་ཚོགས་ཆུང་གི་གནས་སྟངས་དང་དེ་ཚོ་ཐོག་ནས་ཡིན་དུས། དཀའ་ལས་ནི་དངོས་གནས་བརྒྱབ་འདུག་ཟེར་ཡ་དེ་གསལ་པོ་གསལ་རྐྱང་བྱས་ནས་མཐོང་གི་འདུག་ད་དེ་ནང་བཞིན་བདེ་སྲུང་གི་སྐོར་དེ་ཞེ་དྲག་ཞུ་ཤེས་ཡ་ཅིག་རེད་མི་འདུག་དུས་དུས་ལ་ང་རང་ཚོ་བདེ་སྲུང་ལས་ཁང་ལ་དབང་ཆ་ཆ་ཚང་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་དུས་དུས་ལ་རྒྱ་གར་གཞུང་ལ་ཡོད་རེད། ཡིན་ན་བར་སྐབས་ད་གནས་སྟངས་ཁ་ཤས་ཀྱི་ཐོག་ནས་ད་ཅིག་རྐྱེན་ག་འདྲ་ཅིག་ཐུག་པ་ཡིན་ན་བཀའ་ཤག་ཡར་ཡོང་བ་དང་དོལ་རྒྱལ་ཚོགས་པ་གི་ངོ་རྒོལ་རྒྱག་ཡག་གི་དུས་ཚོད་འཁེལ་ཡིན་ན་འདྲ། དོན་དག་དེ་འདྲའི་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་གླེང་སློང་མང་པོ་ཅིག་བྱུང་སོང་སྟེ། ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དཀའ་ངལ་དངོས་གནས་འཕྲད་པ་དེ་བྱུང་མ་སོང་། ཡིན་ན་ལྟ་སྟངས་མཐོང་སྟངས་ལ་མ་འགྲིག་མ་མཐུན་པ་མང་པོ་ཅིག་བྱུང་བ་རེད། འདི་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ཐོག་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཐོག་མར་བཀའ་བློན་ལ་རེ་བ་ཆེན་པོ་ཅིག་བསྐྱོན་པ་ནང་བཞིན་གྱི་འཛམ་བུ་གླིང་གི་སྡིངས་ཆ་མང་པོ་ལ་ཕེབས་ཐུབ་སོང་སྟེ། ཡིན་ན་ངས་ནམ་རྒྱུན་ནས་ཞུ་བསྡད་ཡག་རེད། དཔེར་ན་ད་ལྟ་ང་ཚོ་གི་འདི་གསར་འགྱུར་བརྒྱུད་ལམ་བརྙན་འཕྲིན་བརྒྱུད་ལམ་དེ་ཚོ་ལ་ད་པར་ཆས་ཁ་ཤས་མང་རུ་བཏང་ཡོད་ན་མ་གཏོགས་མི་ནི་འདྲ་བོ་འདྲ་བོ་ཅིག་རེད་ཤག་དེ་ཚོ་དྲིལ་བསྒྲགས་དེ་ཚོ་གི་ཐོག་ནས་ད་དུང་སོ་སོ་གི་བསམ་པ་ནང་བཞིན་ད་དུང་ཁྱོན་ནས་བྱུང་མ་སོང་བསམ་བསམ་ཅིག་བཀའ་ཤག་སྐབས་འདི་སླེབས་པ་དང་དཔེ་དངོས་གནས་ཀྱི་འཕྲུལ་ཆས་ཀྱི་ཐོག་ལ་ཀམ་པུ་ཊར་གྱི་ཐོག་ལ་ཡིན་པ་ཡིན་ན་འདྲ། དྲ་རྒྱ་གི་ཐོག་ལ་ཡིན་པ་འདྲ། གནས་སྟངས་མང་པོ་ལ་ཤུགས་རིམ་པ་མང་པོ་བསྐྱོན་སོང་སྟེ། དངོས་གནས་ཀྱི་ཅིག་དགོས་ཡག་གི་ཕ་གི་རྒྱ་མི་ལ་ཁ་གཏད་བཅག་ཡག་གི་དྲིལ་བསྒྲགས་དེ་ཚོ་ཏོག་ཙམ་བྱུང་མ་སོང་བསམ་བསམ་འདྲ་བོ་ཅིག་དཔེ་མཚོན་ཆ་བཞག་ན་བཀའ་ཤག་སྐབས་གོང་མའི་སྐབས་སུ་བཀའ་བློན་ཚོགས་ཆུང་ལབ་ཡག་དེ་འདྲ་རྒྱ་ནག་གི་ཕ་གི་ནས་ཡིག་ཆ་གསར་པ་ཅིག་ཐོན་པ་ཡིན་ན་དེ་ཚོ་ལ་བཀའ་ལན་སྐྱོན་ཡག་དང་དེ་ཚོ་གི་གནས་སྟངས་མང་པོ་ཡོད་རེད། དེ་ཚོ་གི་ཐོག་ནས་ཡང་དེ་འདྲའི་འདྲ་བོ་ཅིག་ད་ལྟ་བྱུང་མ་སོང་བསམ་བསམ་ཅིག་ཡོད། ད་འཕྲོད་བསྟེན་གྱི་ཐོག་ནས་ཞུས་པ་ཡིན་ན་ད་བཤད་དེ་ཡང་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཟེར་ཡ་དེ་རེད། དེ་མ་འདྲ་བ་ཅིག་རེད། རླབས་ཆེན་པོ་ཅིག་ནི་རེད། ད་ལྟ་འགྲོ་བཞིན་པ་རེད། གྲུབ་འབྲས་དེ་ཏག་ཏག་ང་ཚོ་ཅིག་ད་སྡོམ་རྒྱག་དགོས་ན་དེ་སྔ་དྲགས་མེད་འགྲོ་བསམ་བསམ་ཅིག་དང་། ཡིན་ན་དེ་བར་སྐབས་ལ་ད་ང་ཚོ་ཡོད་རེད། ཚང་མ་ཡོད་རེད། ད་ལྟ་སྤྱི་འཐུས་རྣམ་པ་གིས་གསུང་གི་ཡོད་རེད། སྨན་ཞབས་པ་མང་པོ་ཅིག་ཁུ་བསྡུ་བྱས་པའི་གནས་སྟངས་དེ་ལ་གསུང་གི་ཡོད་རེད། དེ་དུས་སྔོན་རྩིས་ནང་ལ་བཏང་མཁན་གྲས་ལ་ང་ཚོ་ཚང་མ་ཡོད་རེད། ང་ཚོས་ཅིག་བསམ་བློ་ཅིག་བཏང་ནས་ཅིག་བཏང་བ་རེད་དེ། དེ་ཏག་ཏག་ཅིག་མ་བསྡད་པའི་བཟོ་འདྲ་བོ་ཅིག་དེ། ཁོང་རྣམ་པ་གིས་ད་གསར་གཏོད་ཅིག་ཡིན་ས་རེད་དེ། དེ་འདྲའི་གི་བཟོ་འདྲ་བོ་བྱས་ནས་ད་ལྷན་ཁང་སོ་སོ་ནས་མར་སྡོམ་བརྒྱབ་པ་ཡིན་ན་དེ་རེད། དེ་འདྲ་མཐའ་མ་སྡོམ་དངོས་གནས་བརྒྱབ་པ་ཡིན་ན་བཀའ་ཤག་འདི་གིས་དཀའ་ལས་མང་པོ་བརྒྱབ་སོང་། དངོས་གནས་བརྒྱབ་སོང་། ཡིན་ན་གྲུབ་འབྲས་དེ་ཁོ་དཀའ་ལས་བརྒྱབ་པ་ནང་བཞིན་གྱི་གྲུབ་འབྲས་ཐོན་པ་དེ་བྱུང་མ་སོང་། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ནས་ཐོག་མ་ནས་ཚང་མ་གིས་ཡག་པོ་འདྲ་བོ་ཅིག་བྱས་སོང་། ལས་ཀ་བྱེད་སྟངས་དེ་ཡང་ངས་བལྟས་བསྡད་ན་ཐོག་མ་ལས་ཀ་ག་འདྲ་བྱས་ཡོད་ན་ད་ལྟ་དེ་འདྲ་བྱས་བསྡད་པ་ཞིག་མཐོང་སོང་སྟེ། བར་སྐབས་གནས་སྟངས་ཐོག་ནས་ཨ་ནི་ཟང་ངེ་ཟིང་ངེ་འདྲ་བོ་དེ་བཀའ་ཤག་གིས་བཟོས་པ་ཡིན་མིན་མི་ཤེས། མི་མང་གིས་བཟོས་པ་ཡིན་ཤེས་མིན་མི་ཤེས། ཡིན་ན་སྤྱི་ཚོགས་ཐོག་ལ་ཏོག་ཙམ་མ་བདེ་བ་འདྲ་བོ་ཅིག་ནི་བྱུང་སོང་། ད་དེ་རིང་གསལ་བཤད་གནང་བ་རེད། ཚང་མ་འཆམ་མཐུན་དང་ཡ་རབས་བཟང་སྤྱོད་བྱེད་དགོས་པ་དེ། ད་ང་ཚོ་སུས་མ་འགྲིག་མ་འཐུས་པ་ཡོད་ཡིན་ན་ཉི་མ་དེ་རིང་ནས་བཟུང་སྟེ་ཚང་མ་གིས་བསྒྱུར་བཅོས་བཏང་ནས་ཅིག་ཚང་མ་གོང་བུ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀརྨ་ཡེ་ཤེས་ལགས། ད་སྤྱིར་བཏང་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་རེད། མིའི་ལུང་པ་ལ་བསྡད་ཡོད་རེད། གཞན་དབང་སྟབས་བསྟུན་ཡོང་དུས་ཙམ་པ་ལ། ལོ་ལྔ་གི་ལས་ཀ་ཅིག་ལ་ཞིབ་འཇུག་བྱས་ནས་ཡག་པོ་བྱུང་ཤག་བྱུང་མ་ཤག་ལབ་ཡ་དེ་ཅ་སིང་པོ་འདྲ་བོ་ཅིག་ཡོད་རེད། སྐབས་སྐབས་ལ་ས་གནས་འགོ་འཛིན་གཅིག་གིས་ལས་འཆར་བཟོས་བྱས། ཁོ་ལས་འཆར་བཟོས་ཚང་མ་གཞུང་ལོག་ཚོར་བཏང་། ཁོ་རང་གནས་སྤོས་ཕྱིན་པ་དང་གཞིས་འགོ་གསར་པ་སླེབས་དུས་ལས་འཆར་ཐོན་དགོས་དེ་ཡོང་གི་ཡོད་རེད། དེ་འདྲས་ཀྱི་རྐྱེན་བྱས་ནས་ཡང་ད་ལྟ་བཀའ་ཤག་འདི་གི་སྐུ་ལས་བསྐྱོན་པ་འབྲས་བུ་རྗེས་ལ་སྨིན་པ་ཡོང་སྲིད་ཀྱི་རེད། ད་འབྲས་བུ་བཀའ་ཤག་སྔོན་མ་བཀའ་ཤག་སྐུ་ལས་བསྐྱོན་པ་འབྲས་བུ་ད་ལྟ་སྨིན་རྒྱུ་དེ་ཡོང་སྲིད་ཀྱི་ཙམ་པ་ལ། དེ་འདྲས་ཀྱི་གཞན་དབང་སྟབས་བསྟུན་ཐོག་ནས་ཁོ་ཞུ་ཐུབ་ཡ་ཁག་པོ་ཅིག་ཡོད་རེད། ད་ཡིན་པ་ནས་ཤེས་རིག་སྒང་ལ་ནི་དངོས་གནས་དཀའ་ལས་བརྒྱབ་སོང་། པའི་ཤེས་ཡོན་གྱི་སློབ་ཡོན་སྤྲད་ཡས་རེད། སྤུ་གུ་གནས་ཚད་ལ་སློབ་ཡོན་དམིགས་བསལ་སྤུ་གུ་ནང་ཁུལ་ལ་ལྟ་སྟངས་གཅིག་གི་འགྲན་བསྡུར་འདྲ་བོ་ཆགས་ཀྱི་ཡོད་དེ། གང་ལྟར་བརྒྱ་ཆ་70 80 90 སྒོར་མོ་དངུལ་སྤར་ཡས་དེ་འདྲ་གི་དམིགས་བསལ་སེམས་བྱས་སྤུ་གུ་ནང་ལ་སེམས་ཤུགས་འཕར་རྒྱུ་དེ་འདྲ་བྱུང་བ་དེ་མཐོང་ཡོང་གི་འདུག་ང་རང་སྤུ་གུ་སྤར་བ་དེ་ངས་ཤེས་ཀྱི་ཡོད། དེ་འདྲའི་ཐོག་ནས་ངས་ཞུ་ཡས་ཡིན། དེ་ག་ནང་བཞིན་གྱི་དཔེ་ཆ་བཞག་ན་ད་དཔལ་འབྱོར་འདུ་འགོད་ཆ་བཞག་ན་དེ་སྔ་དང་མ་འདྲ་ཡག་རུ་ཕྱིན་པ་དེ་གསལ་པོ་ཞེ་པོ་ཅིག་རེད། འདི་གཅིག་རེད། དེ་ག་ནང་ད་བོད་རྒྱ་ཞི་མོལ་གནས་སྟངས་དེ་ནི་ངས་གོང་དུ་གསུངས་པ་ནང་བཞིན་གཞན་དབང་སྟབས་བསྟུན་རེད། ཁོ་རྒྱ་མིས་མ་བྱས་ན་ཞུ་ཞུ་བྱེད་གལ་ཡོད་མ་རེད། ལག་པ་གཅིག་བཏང་ག་དེ་ན་གཉིས་པ་མ་བཏང་ན་ཡོང་ཡ་མེད་རེད་བ། དེ་འདྲའི་ཐོག་ནས་འབྲེལ་མོལ་གལ་བྱུང་ཐུབ་མ་རེད་མ་གཏོགས། དེ་མིན་ངས་ཨོ་སུ་ཡག་ཐག་ཆོད་གནང་སོང་བསམ་གི་འདུག་ད་ཡིན་ན་འདོད་པ་ཁེངས་པ་ཡོང་ཡ་ནི་ཁག་པོ་རེད་བ། འདི་གཅིག་རེད། ད་གཉིས་པའི་ཐོག་ནས་སྐབས་15པའི་སྤྱི་འཐུས་འདིའི་རིང་ག་ལ་མང་གཙོ་རྩིས་ཁྲའི་ཚོགས་ད་གིན་གསུངས་པ་ནང་བཞིན་གསུམ་བྱུང་བ་རེད། དེ་སྔ་དང་མ་འདྲ་བའི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྙན་ཐོ་གང་ཚང་གྲོས་ཚོགས་ནང་ཀློག་ཡ་དེ་སྐབས་15ནང་བྱུང་བ་རེད། ཇི་ལྟར་འདི་བྱུང་བ་ལ་རྐྱེན་བྱས་ནས་ད་ལྟའི་བཀའ་ཤག་གི་ངོས་ནས་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་ལྔ་པའི་གི་སྙན་ཐོ་ལ་མཇུག་སྣོན་བྱས་ཏེ་ཡག་ཐག་ཆོད་བྱས་སོང་། སྐབས་དྲུག་པའི་ནང་རང་ཉིད་ཡོད་དུས་དང་སྐབས་དྲུག་པའི་སྙན་ཐོ་ཤུགས་ཆེན་པོ་ཡོད་རེད། ཚ་པོ་དེ་འདྲས་ཡོད་རེད། འདི་ལ་ཡང་མཇུག་སྐྱོང་འདི་གའི་རྗེས་ལ་འཛིན་སྐྱོང་བཀའ་ཤག་དང་མཇུག་སྐྱོང་བྱས་ཏེ་རྒྱུན་ལས་ཁེངས་ཡོད་དུས་དངོས་གནས་ཁོ་རང་ཚགས་ཚུད་པོ་དཔེ་ཡག་པོ་བྱས་སོང་སོང་། དེ་ཡིན་མིན་ན་སྔོན་མ་སྔོན་མ་སྙན་ཐོ་རྙིང་པ་ལྷག་བྱས་མང་པོ་ཆགས། ད་གཟིགས་པ་ན་སྙན་ཐོ་ཧ་ལམ་རྙིང་པ་ཉུང་ཉུང་འགྲོ་ཡས་ཀྱི་རེ་བ་རྒྱག་ཡས་དེ། གྲོས་ཚོགས་ཀྱི་འགན་གྱིས་རྩིས་ཞིབ་ཀྱི་ཐུགས་འགན་བཞེས། བཀའ་ཤག་གི་ཐུགས་འགན་བཞེས། འདི་ལ་རྒྱུན་ལས་ཀྱི་སྤོ་བྱས་མཐའ་མ་རྒྱུན་གྲོས་ཚོགས་རྒྱབ་སྐྱོར་བྱས་ན་དེ་ཡག་པོ་ཆགས་སོང་། འདི་གའི་ཚང་མ་ང་ཚོ་བྱ་སྤུ་ནོན་སྒྲིག་འཛུགས་རེད། དེ་ག་ནང་བཞིན་ད་སྐབས་15འི་ནང་ལ་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་སོ་སོ་ཡིན་ན་ཐེངས་མ་གཉིས་དེའི་གོ་སྐབས་བྱུང་། བལྟས་ཡོང་དུས་ཙམ་པ་ལ་དེ་སྔ་གི་བྱུང་དང་ད་ལྟའི་གི་བྱུང་ད་དུས་ཡག་རུ་འགྲོ་བ་དེ་གསལ་པོ་རེད་ཤག་ད་སྤྱི་ཡོངས་ཀྱི་ད་བོད་པའི་དཀའ་ངལ་སེལ་ཡ་དེ་ནི་ཁོ་རང་གཞན་དབང་སྟབས་བསྟུན་གནས་བབ་ཅིག་རེད། འདི་གཅིག་རེད། ལྷག་པར་དུ་ད་ལྟའི་གི་བཀའ་ཤག་འདི་ལ་དེ་སྔ་དང་མ་འདྲ་བའི་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་གནས་བབ་ཅིག་རེད། སྐབས་15འི་གི་སྤྱི་འཐུས་ལྷན་ཚོགས་སླེབས་པ་དང་སྐབས་14བཀའ་ཤག་སླེབས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཆ་ཚང་བཞག་ནས་ཨ་ནི་མི་མང་གིས་འོས་འདེམས་བྱས་པ་ལ་སྐུ་དབང་རྩིས་སྤྲོད་དེའི་གནས་བབ་ཐོག་ནས་ག་ལ་གང་འཚམ་ཅིག་གི་དཀའ་ངལ་ཡོད་རེད་དེ། ཡིན་ན་འདི་ལ་བལྟས་པས་ལྟོས་ས་ལྟོས་ཆོག་གི་ཡག་ཐག་ཆོད་གནང་སོང་བསམ་པ་ཚོ་དྲན་ཡོང་གི་འདུག་ད་མཐའ་མ་དེ་ལ་ད་ཅིག་གི་ད་ལན་གྱི་ང་ཚོའི་བགྲོ་གླེང་གི་བརྗོད་གཞི་འདི་ད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་ཡུན་ལོ་ལྔའི་ནང་ལོགས་ལ་ཡ་ལས་དོན་འདི་གང་འདྲ་བསྒྲུབས་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡིན་དུས། ད་མཐའ་མ་དེ་ལ་ཡ་ད་སྐར་མ་གཅིག་གཅིག་ནང་ལོགས་ལ་ཡ་བརྗོད་གཞི་དང་འབྲེལ་བའི་ཐོག་ནས་སོ་སོ་གི་སྡོམ་ཚིག་ཞིག་སྐྱོན་རོགས་གནང་ཞུ་གི་ཡིན། སྤྱི་འཐུས་ཀརྨ་ཡེ་ཤེས་ལགས་གསུང་རོགས་གནང་། ད་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་འདི་ཡོང་ཁུངས་ག་ནས་ཕེབས་པ་ཡིན་ན་ཡང་མཐའ་མའི་དུས་ལ་སྤྱི་མི་ཚད་ལྡན་བྱེད་དགོས་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་སྐབས་16སྤྱི་འཐུས་སུ་ཕེབས་ཀྱི་ཡོད་ན་ཡང་ང་སྤྱི་མི་ཡིན་བསམ་པ་ལས་ཀ་བྱེད་དགོས་ཡ་དང་། སྤྱི་མི་ཡིན་པ་ཞིག་ཨ་ནི་སྤྱི་མི་ནང་བཞིན་གྱི་ལས་འགན་འཁྱེར་ཡ། ལྷག་པར་དུ་ཚོགས་གཙོ་རྣམ་པ་གཉིས་ཀྱིས་བསྐོ་བཞག་བྱས་པའི་ཚོགས་ཆུང་ནང་ལ་ཡིན་གཅིག་མིན་གཅིག་ཞུགས་དགོས་ཡ། ཁག་ཅིག་སྤྱི་འཐུས་བྱེད་ཡ་ལ་འདོད་པ་ཡོད་དེ་ཚོགས་ཆུང་ནང་འཛུལ་དུས་ང་མེད་ཁོ་མེད་ལ་དེ་འདྲས་མ་གནང་ཡ་དེ་གལ་ཆེན་པོ་ཞིག་རེད། སྤྱི་འཐུས་ཆགས་པའི་གཞུག་གུ་དེ་སྤྱི་འཐུས་པའི་ལས་འགན་དེ་ཉིན་རྒྱ་དུས་གསུམ་དུ་བསམ་བློ་བཏང་སྟེ་ལས་འགན་འཁྱེར་བའི་ཐོག་ནས་སྤྱི་མི་ཚད་ལྡན་ཅིག་ལས་འགན་སྒྲུབ་ཡ་དང་ལྷག་པར་དུ་དེ་ལས་གལ་ཆེ་ཆབ་སྲིད་ཀྱི་སྐྱབས་བཅོལ་ཡིན་པ་སོང་ཙང་ཆབ་སྲིད་སྒང་ལ་དོ་སྣང་ཆེ་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་ནམ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུང་རོགས་གནང་། ལགས་ངས་དེ་ག་རང་ཞུ་ཡ་ཡིན། གཙོ་བོ་དེ་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཚང་མ་གི་ཐུགས་སྣང་གནང་དགོས་ཡ་དང་དེ་ཐུགས་སྣང་གནང་བའི་གནས་སྐབས་སུ་ཅིག་རྒྱལ་སྤྱིའི་གི་འགྱུར་འགྲོས་དང་ཕྱི་རྒྱལ་གྱི་མཁས་པ་ཁ་ཤས་ཀྱིས་བཤད་པ་འདྲ་བོ་དེ་འདྲའི་གཞི་རྩ་ཟིན་མ་བསྡད་པ་བོད་ནང་གི་དངོས་ཡོད་གནས་སྟངས་དེ་ག་རེ་ཡིན་པ་དེ་གཙོ་བཟུང་བྱས་ནས་དུས་དུས་ལ་ཡང་ང་ཚོ་བོད་ནང་ལ་གནས་སྟངས་ཁ་ཤས་ཅིག་ལ་བལྟས་ནས་ཧ་ཅང་ཕྱི་ལོགས་ལ་བཤད་ཐལ་ཆེ་སོང་བ་དང་དེ་འདྲའི་གནས་སྟངས་ཡང་ཡོང་གི་འདུག་དེ་སོགས་མ་བརྗེད་པ་བྱེད་དགོས་ཡ། ཨ་ནི་དེ་ནང་བཞིན་སྤྱི་འཐུས་དེ་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་དུས་ཁྲིམས་དང་སྒྲིག་གཞི་དེ་ནང་བཞིན་གཞུང་གི་དངུལ་རྩིས་སྟངས་འཛིན་བྱེད་འོས་དུས་དངུལ་རྩིས་ཀྱི་གནས་སྟངས་དེ་ནང་བཞིན་གཞུང་གི་ལས་བསྡོམས་ཆ་ཚང་ལ་ལྟ་རྟོག་བྱེད་ཀྱི་ཡོད་དུས་དེ་ཚོ་ཚང་མ་ལ་ཐུགས་སྣང་གནང་དགོས་ཡ། དུས་དུས་ལ་ང་ཚོ་སྤྱི་འཐུས་དེ་ཚོ་དཔེ་ཆབ་སྲིད་པ་ཕལ་ཆེར་ཆབ་སྲིད་ཀྱི་དབུ་ཁྲིད་རང་ཡིན་ས་རེད་བསམ་བསམ་གྱི་བཟོ་འདྲ་བོ་ཅིག་མ་གཏོགས་ཀྱི་ཕལ་ཆེར་ཁྲིམས་དང་སྒྲིག་གཞི་དང་དངུལ་རྩིས་དང་དེ་ཚོ་གནས་སྟངས་ལ་དོ་སྣང་མེད་མདོག་མདོག་བྱེད་བསྡད་མཁན་ཡང་མང་པོ་ཅིག་ཡོང་གི་འདུག་དེ་ཚོ་རྩ་བ་ཉིད་ནས་མ་རེད། ང་ཚོ་ཚང་མ་ཚུར་རུག་རུག་བྱེད་བསྡད་པའི་གི་སྒྲིག་འཛུགས་འདི་གི་ཨ་ནི་ཚང་མ་ལ་ལྟ་རྟོག་བྱེད་དགོས་ཡོད་དུས་དེ་ཚོ་ལ་ཐུགས་སྣང་ངེས་པར་དུ་གནང་དགོས་ཡ་དེ་དང་ཨ་ནི་བསྐྱར་དུ་ཞུ་གི་ཡོད། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སོ་སོ་གི་ལས་འགན་འཁུར་གི་ཡིན་ལབ་པའི་ཉིན་མོ་ནས་བཟུང་སྟེ་སང་ཉིན་མ་འཁྱོལ་བར་དུ་སྤྱི་འཐུས་ལྷན་ཚོགས་ནང་ལ་ལས་དོན་ཆེ་ཆུང་ག་འདྲ་ཅིག་ཐོན་སོང་ན་ཚང་མ་ཁོ་རྒྱུག་ཆོག་ཆོག་མཆོང་ཆོག་ཆོག་བྱས་ནས་བསྡད་དགོས་ཡ་མ་གཏོགས་ཀྱི་གཅིག་སོ་སོ་གི་སྒེར་དོན་དང་འདྲ་མི་འདྲ་ཚོགས་པ་སྐྱིད་སྡུག་འདྲ་མི་འདྲ་ལ་ཁག་དཀྲིས་ནས་ཨ་ནི་ལས་དོན་དེ་ནང་ལ་ཞུགས་མ་ཐུབ་ན་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་རྒྱ་རི་ཐར་ལགས་གསུང་རོགས་གནང་། ལགས་རེད་ད། ད་ང་ཚོ་བོད་མི་མང་སྤྱི་འཐུས་ཟེར་གི་ཡོད་ར། དེ་ཡིན་པ་སོང་ཙང་ཁོ་གཅིག་ཡང་ང་ཚོ་འགྲོ་སྟངས་ལས་སྟངས་ཟིག་གི་སྒང་ནས་ཨ་ནི་སྤྱི་འཐུས་དེ་ཚོ་ཡོང་ཁུངས་དེ་ཆོལ་ཁ་དང་ཆོས་བརྒྱུད་བརྒྱུད་ནས་ཡོང་དགོས་རེད། ཆོལ་ཁ་གསུམ་བརྒྱུད་ནས་ཆོལ་ཁོངས་རེ་རེ་ནས་སྤྱི་འཐུས་མི་གཅིག་རེ་ཟེར་འདུག་དང་ཨ་ནི་ཆོས་བརྒྱུད་རེ་རེ་ནས་མི་གཉིས་རེ་དེ་འདྲ་བྱས་ནས་ཁོ་ཡོང་ཁུངས་དེ་འདྲ་ཅིག་རེད། དེ་ཁོ་དེ་ནས་འདེམས་ཐོན་བྱུང་ནས་ཨ་ནི་དམ་བཅའ་བཞག་གི་ཉི་མ་ནས་བཟུང་སྟེ་སྤྱི་བའི་མི་ཆགས་འདུག་སྤྱི་བའི་མི་ཟེར་ན། ད་བོད་མི་མང་སྤྱི་འཐུས་ཟེར་ཡ་དེ་ཆགས་སོང་རེད་མ་གཏོགས་ཨ་ནི་མདོ་སྟོད་སྤྱི་འཐུས་མདོ་སྨད་སྤྱི་འཐུས་དབུས་གཙང་སྤྱི་འཐུས་ཟེར་ཡ་ཅིག་ཡོད་མ་རེད། ཡིན་ནའང་ད་སྤྱི་ཚོགས་ཀྱི་ཅིག་འགྲོ་སྟངས་ཤིག་སྒང་ནས་མི་མང་གི་ནང་ནས་ཨ་ནི་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་གཅིག་གཅིག་གཅིག་ཟེར་ཡ་ང་ཚོ་མདོ་སྨད་ཀྱི་སྤྱི་འཐུས་གཉིས་གཉིས་གཉིས་ཟེར་ཡ་འདྲ་བོ་ད་དེ་འདྲའི་སྐད་ཆ་བཤད་སྟངས་དེ་འདྲ་ཅིག་ཡོང་གི་ཡོད་པ་ཁག་ཅིག་དང་ཡང་སྤྱི་འཐུས་སོ་སོའི་ངོས་ནས་ཡང་ཁག་ཅིག་ག་ཅིག་ཕར་བལྟས་ན་ག་རེ་ཟེར་དགོས། འོ་ད་ང་ཆོལ་ཁ་འདིའི་སྤྱི་འཐུས་ད་ངས་ཆོལ་ཁ་འདི་གི་ཅིག་ཞེན་ཁོག་འདྲ་བོ་སོང་ལས་ཀ་ཅིག་བྱེད་དགོས་རེད་ཟེར་འདྲ་བོ་དེ་འདྲའི་གི་ཅིག་ཁོ་འགྲོ་སྟངས་དེ། ད་ལྟ་ཏོག་ཙམ་ལྷག་བསྡད་འདུག་དེ་འདྲས་ཅིག་ད་དེ་དཔེ་དེ་གཙང་མ་བཟོ་དགོས་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁོ་ཡོང་ཁུངས་དེ་ཁོ་ཡོང་ཁུངས་རེད་དེ། དེ་ཡོང་ཚར་ནོ་རྗེས་ལ་དངོས་གནས་དྲང་གནས་སྤྱི་མི་རང་ཅིག་འགན་འཁུར། ད་ལྟ་གོང་ནས་ཞུས་པ་ནང་བཞིན་རེད། ཨ་ནི་ལས་ཀ་མང་པོ་འདུག་སྤྱི་འཐུས་ནང་ལོགས་ལ། ཨ་ནི་ལྷག་པར་དུ་ཚོགས་ཆུང་གི་ནང་ལས་ཀ་མང་པོ་འདུག་ཚོགས་ཆུང་གི་ལས་ཀ་འདི་ཧ་ཅང་གི་དཔེ་དེ་འགན་འཁུར་ཡོང་མཁན་དེ་འདྲ་རྐྱང་རྐྱང་རེད། ད་འདི་ཚོའི་ནང་ལ་སུ་བསྐོ་བ་ཡིན་ན་སོ་སོ་གི་ནུས་པ་བཏོན་བྱས་ནས་ཕར་བསྐོ་དུས་ཙམ་པ་འོ་འདི་ཅིག་འཇོན་གི་རེད། འདི་ཅིག་འདི་ཕྱོགས་འདི་ཕྱོགས་འདི་ཕན་གི་རེད་བསམ་བསམ་དེ་འདྲའི་བསྐོ་འཛུགས་བྱེད་ཡོང་དགོས། དེ་ཙམ་པ་ཨ་ནི་ཕྱིར་འཐེན་མ་བྱས་དེ་དེ་ཚོ་དཔེ་དེ་ཤུགས་བརྒྱབ་ནས་ཟེར་དགོས་ར། ད་དཔེ་དེ་ལས་ཀ་ང་ཚོ་རྩ་དོན་གི་སྒང་ལས་ཀ་ཤུགས་ཆེན་པོ་ཞིག་བྱེད་དགོས་དེ་གལ་ཆེན་པོ་རེད། ད་ཁོ་སྤྱི་མི་གཅིག་ཡིན་ཙམ་པ་སྤྱི་ཡོངས་ལ་བསམ་བློ་བཏང་ནས་སྐད་ཆ་ཚིག་གཅིག་གཉིས་ཡིན་ན་ཡང་སྤྱི་ཡོངས་ལ་ཕན་པ་གི་སྐད་ཆ། ལས་ཀ་སྒང་ནས་ཡིན་ན་དེ་འདྲ། སྐད་ཆ་སྒང་ནས་ཡིན་ན་དེ་འདྲ་ཞིག་བཤད་དགོས་པ། ལྷག་པར་དུ་ད་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ང་ཚོ་ལ་ཅིག་རེ་བ་ཅིག་བརྒྱབ་བསྡད་རྒྱུ། ཕྱི་ལོགས་ཀྱི་རྒྱལ་བ་རིན་པོ་ཆེ་གཙོ་བྱས་པའི་ཨ་ནི་ཕྱིའི་བཙན་བྱོལ་གྱི་གཞུང་སྒྲིག་འཛུགས་འདི་ལ་ད་ལྟའི་ཆ་ལ་འདི་འདྲའི་ལྟ་བ་ཡིན་ན་ང་ཚོ་རྦད་དེ་སྐྱབས་བཅོལ་བ་ཆ་ཚང་གི་ནང་ནས་མ་འདྲ་བ་ཅིག་ང་ཚོ་ཆགས་བསྡད་འདུག་ང་ཚོ་རྦད་དེ་སོ་སོ་གི་རྒྱལ་ཁབ་ཀྱི་མངའ་ཁོངས་དེ་ཡོད་མ་རེད་དེ། ང་ཚོ་གཞུང་ཡོད་བ། གཞུང་ཡོད་རྒྱུ་མངའ་ཁོངས་གཞན་དག་ཅིག་གིས་བེད་སྤྱོད་བཏང་ནས་བཟུང་ནས་བསྡད་པ་རེད། གཞུང་ལོགས་ཀ་བཙུགས། ཨ་ནི་གཞུང་དེ་གི་མངའ་ཁོངས་དེ་ཕར་ཨ་ནི་གོ་ཅི་ཅི་ཐུབ་ཡག་གི་གཞུང་དེ་འདྲ་ཞིག་ཆགས་བསྡད་པ་རེད། ད་རྒྱ་ནག་གི་མེ་མདའ་གི་འོག་ནས་ཁོ་ཚོ་འཛུལ་བསྡད་ཡོད་རེད་དེ། ཡིན་ནའང་བཙན་བྱོལ་བོད་གཞུང་གི་བཀོད་མངགས་དེ་བོད་ནང་འགྲོ་ཐུབ་ཀྱི་ཡོད་པ་དང་བོད་ནང་ནས་ལག་བསྟར་བྱེད་ཐུབ་ཀྱི་ཡོད་པ་དཔེ་བཞག་ན་ཟེར་དགོས་ར། ཅིག་ང་ཚོ་ཡ་རབས་ཀུན་སྤྱོད་རེད། ང་ཚོ་ཅིག་ཆོས་རིག་ཆོས་དང་རིག་གཞུང་དང་འབྲེལ་བ་རེད། འདི་འདྲའི་སྒང་ནས་བོད་ནང་ནས་ང་ཚོ་འདི་བ་གི་བཀོད་ཁྱབ་ཟེར་ན་རེད། མ་བཀོད་མངགས་འདྲ་བོ་ཅིག་བཏང་བ་ཡིན་ན་དཔེ་བཞག་ན་དེ་ལག་བསྟར་བྱེད་ཐུབ་ཀྱི་རེད། དེ་གི་གདེང་ཚོད་དང་སྤོབས་པ་དང་ཨ་ནི་དེ་ཆ་ཚང་བོད་ནང་གི་བོད་མི་དེ་ཚོ་ལ་ཡོད་རེད། ད་དེ་ལས་གཞན་གི་ཁོ་རྦད་དེ་རྒྱ་ནག་གི་རྦད་སྟངས་འཛིན་གི་མེ་མདའ་འོག་ནས་བྱེད་ཐུབ་མེད་ཡ་དེ་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཡོད་ན་ཚང་མ་ཁོ་ཚོས་བྱེད་ཀྱི་རེད། ད་དཔེ་བཞག་ན་དེ་འདྲའི་གི་ཅིག་ད་ཕན་ཚུན་གི་འབྲེལ་ཐག་དེ་ཧ་ཅང་གི་ཟབ་མོ་ཅིག་དང་ལྷག་པར་དུ་བོད་ནང་གི་བོད་མི་དེ་ཚོ་ང་ཚོ་བཙན་བྱོལ་གི་གཞུང་སྒྲིག་འཛུགས་འདི་ཧ་ཅང་གི་ཚད་མཐོན་པོ་གི་གོ་གནས་ཅིག་སེམས་ནང་ན་ཟིན་ཡོད་རྒྱུ་འདི་ཨ་ནི་ཅིག་ད་གཏན་འཇགས་ཡོང་བ་དང་འདི་ཡིན་གྱི་ན་ད་ཡ་མ་བྲལ་བ་ཅིག་ཆགས་ན་ཨ་ནི་ང་ཚོ་འཐབ་རྩོད་ཀྱི་ནུས་པ་འདི་ནུས་པ་དང་ལྡན་པ་བོད་ཕྱི་ནང་གཉིས་ཀ་གི་ནུས་པ་ཕྱོགས་གཅིག་ག་སྤུངས་ཐུབ་པ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཙམ་པ་ཨ་ནི་ད་སྤྱི་འཐུས་ཟེར་ཡ་དེ་མི་མང་དང་གཞུང་དང་ང་ཚོ་ བོད་ཀྱི་རྩ་དོན་དང་འདིའི་བར་གྱི་ཟམ་པ་འདྲ་བོ་ཆགས་བསྡད་པ་རེད། མི་མང་ཚང་མ་གི་མངོན་འདོད་དང་རེ་བ་ག་རེ་ཡོད་ན་དེ་ཕྱོགས་གཅིག་ག་སྤུངས། ཨ་ནི་དེ་གི་སོང་གི་ཁྲིམས་སྒྲིག་གཞི་ག་རེ་བཟོ་དགོས་ན་བཟོས། ཁྲིམས་སྒྲིག་གཞི་དེ་གི་སོང་མ་ཡོང་མི་མང་ལ་ཕན་པ་ཅིག་ཆགས་དགོས་ར། འོ་ད་དེ་ཡིན་ཙམ་པ་ཨ་ནི་ཅིག་ད་སྤྱི་འཐུས་ཟེར་ཡ་ཅིག་ན་ཅིག་སྤྱི་མི་ཤ་སྟག་ཅིག་བྱས་པ་དེ་གལ་ཆེན་པོ་རེད་བསམ་གི་འདུག་སྤྱི་འཐུས་འཇམ་དབྱངས་བསོད་ལགས་གསུང་རོགས་གནང་། ལགས་རེད། ད་ངས་སྐར་མ་གཅིག་གི་སྡོམ་དེ་དོན་ཚན་གསུམ་ནང་རྒྱབ་ཡིན་ད། དང་པོ་དེ། སྤྱི་འཐུས་སུ་ཕེབས་པ་ཡིན་པ་ཡིན་ན། དངོས་གནས་དྲང་གནས་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཤེས་དགོས་དེ་དཔེ་མ་སྲིད་གནད་འགག་རེད་ཟེར་ཏེ། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ཕྱི་རྒྱལ་ཁག་དང་ག་པར་ཞུ་གཏུག་བྱས་པ་ཡིན་ན་བོད་ནང་གི་བདེ་སྡུག་བཤད་ཡ་དེ་གཙོ་བོ་ཡིན་པ་སོང་ཙང་བོད་ནང་གི་གནས་ཚུལ་ལ་ཆ་རྒྱུས་དང་གོ་རྟོགས་མེད་པ་ཡིན་ན་ང་ཚོ་ལ་ཞུ་གཏུག་བྱེད་མཁན་མང་ཤོས་ཡོད་མ་རེད། དེ་དང་པོ་གཅིག་འགན་འཁྱེར་དགོས་ཀྱི་རེད། གཉིས་པ་དེ་གངས་སྐྱིད་སྐྱིད་གཤོངས་ནང་སླེབས་ཚར་བའི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་མགོ་ཚོས་དགོས་ཀྱི་འདུག་ངའི་ཉམས་མྱོང་གི་ཐོག་ནས། རྩིས་ཀྱི་འགྲོ་སྟངས་ག་འདྲ་རེད་འདུག་དཔལ་འབྱོར་འདུ་འགོད་འགྲོ་སྟངས་ག་འདྲ་རེད་འདུག་ནང་སྲིད་བྱས་པ་ཡིན་ན་ས་གནས་ས་ཐོག་དང་ས་གནས་དེ་ཚོ་ཆ་བགོས་བྱས་པའི་སྐབས་ལ། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་མགོ་ཚོས་པ་ཡིན་ན་གྲོས་ཚོགས་ནང་ལོགས་སྤྱི་ཟླ་3་པའི་གྲོས་ཚོགས་ཡིན་ན་ག་རེ་ཡིན་པ་ཡིན་ན་རེད། འཛིན་སྐྱོང་སྟངས་འཛིན་བྱེད་ཡག་གི་ལམ་ཁ་དེ་རྩིས་ཀྱི་འགྲོ་སྟངས་དང་། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་མགོ་ཚོས་དགོས་དེ་དཔེ་མ་སྲིད་གནད་འགག་རེད་འདུག་གོང་དུ་ཕྱག་སྦྲེལ་གཅིག་གིས་གསུངས་པ་ནང་བཞིན་ཁ་ཤས་ཀྱིས་ཅིག་རྒྱལ་སྤྱིའི་སྒང་ལ་ལྷང་ཚེ་ལྷང་ཚེ་ལྟ་བསྡད་མ་གཏོགས་སྒྲིག་འཛུགས་ལ་དེ་ང་ཞེ་པོ་འབྲེལ་བ་མི་འདུག་མདོག་མདོག་བྱས་ཏེ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ཏེ་སྒྲིག་འཛུགས་ལ་ཨ་ནི་དཔེ་མ་སྲིད་འགན་འཁྱེར་དགོས་དེ་གནད་འགག་རེད་འདུག་ཨ་ནི་གསུམ་པ་དེ། སྤྱི་འཐུས་ལངས་བྱས་མི་མང་གི་མདུན་ལ་གཏམ་བཤད་བྱས་ཁས་ལེན་དམ་བཅའ་བྱས་ནས་ཡོང་པའི་སྐབས་ལ། འདི་ལ་སོ་སོའི་ཕྲག་ཏུ་ཁུར་འགན་གཅིག་ཚོགས་གཙོ་སྦྲེལ་པོ་ནས་སྤྱི་འཐུས་ལྷན་ཚོགས་བསྐོས་ཡོང་པའི་སྐབས་ལ་རྒྱུ་མཚན་གཞན་པ་ཅིག་བཤད་ནས། ཨ་ནི་ལོ་ལྔ་ཚན་གཅིག་ནང་ལ་ཚོགས་ཆུང་གཅིག་ནས་འགན་མ་འཁྱེར་བསྡད་བསྡད་བཟོ་ན་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་གང་ལ་ཐུག་པ་ཡིན་ན་ཡང་མ་ཡོང་ན་མ་གཏོགས་དུས་ཚོད་བཏང་དགོས་ཡ་དེ་དཔེ་མ་སྲིད་གནད་འགག་རེད་འདུག་དེ་འདྲའི་གི་ཐོག་ནས་མ་འོངས་པ་སྤྱི་འཐུས་ཡིན་པ་ཡིན་ན་སུ་ཡིན་པ་ཡིན་ན་དེ་ཚོ་སྒང་ལ་ངེས་པར་དུ་ཨ་ནི་བསམ་བློ་བཏང་དགོས་ཡ་དང་དེ་གལ་ཆེན་པོ་རེད་ཟེར་ངས་སྡོམ་དེ་ཞུ་ཡིན་ལ་རེད། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོ་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ནི་ད་ག་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ལས་ཡུན་འདི་ད་རྫོགས་ལ་ཉེ་བ་དང་བསྟུན་བྱས་ནི་ལོ་ལྔའི་ནང་ལོགས་ལ་ཡ་ད་ཅིག་ལས་དོན་ག་འདྲ་ག་འདྲ་བསྒྲུབས་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། སྤྱི་འཐུས་རྒྱ་རིགས་ཐར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དེ་ནས་སྤྱི་འཐུས་ཀརྨ་ཡེ་ཤེས་ལགས་འདུག་བྱས་ཕེབས་ཡོད། རྣམ་པ་ཚོ་ནི་ང་ཚོའི་ལས་རིམ་ནང་ཕེབས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན།